ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། སྟོབས་ཆེན་ཁྱེད་ལ་ཕྱག་འཚལ་ལོ། ཆོ་ངར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། ཁྱེད་བསྟན་འཛིན་གྱི་ཤུགས་ཀྱིས། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ད་ང་རང་ཚོ་སློབ་མ་ཚང་མ་དགོས་མེད་ཆ་མེད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ཚོ་སྐུ་གཟུགས་བཟང་། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ད་དེ་རིང་བློ་རིག་གི་འཆད་ཁྲིད་ཆགས་བསྡད་ཡོད་རེད། ད་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་གི་ག་རོ་ག་རོ་ད་མཐའ་སླེབས་ཡོང་གི་རེད། སེམས་སྲིད་ཞུ་སྐོར་དེ་མ་གཏོགས་ད་བློ་རིག་གི་ཨ་ནི་ག་རེ་ཟེར་ད་འཆད་ཁྲིད་གཞན་པ་དེ་ཕལ་ཆེར་ཚར་བའི་བཟོ་འདྲ་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནི་ང་རང་གི་སེམས་ལ་ཡང་དེ་ནི་དཔེ་མ་སྲིད་ཀྱི་དགའ་པོ་ཡོང་གི་འདུག་ད་ག་རེ་ཟེར་དགོས་རེད། བློ་རིག་ཟེར་ཡ་དེ་ནང་པའི་གི་ནང་པ་སངས་རྒྱས་པའི་ད་ང་ཚོ་ཕྱི་སློབ་སྦྱོང་བྱེད་མཁན་ཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ང་ཚོ་བློ་རིག་ཟེར་ཡ་དེ་ང་རང་ཚོ་ག་རེ་ཟེར་དགོས་རེད། དཔེར་ན་དུས་ལུགས་འདྲ་པོ་ཅིག་ལ་དཔེ་བཞག་ནས་ཞུས་པ་ཡིན་ན། བློ་རིག་ཟེར་ཡ་དེ་ད་ཁོ་སྤྱིར་བཏང་གི་སྤྱི་ཡི་དུས་ལུགས་བཟོ་འདྲ་པོ་དེ་རེད། སོ་སོའི་ལུས་པོ་ལ་གོན་ཡ་གི་སྤྱིར་བཏང་གི་སྒྲོམ་གཞི་དེ་བཟོ་འདྲ་པོ་དེ། ཨ་ནི་ནང་པའི་གཞུང་བཀའ་པོད་ལྔ་ག་རེ་ཡིན་ན་ཡང་སྒྲོམ་གཞི་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བློ་རིག་དེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ལུས་ལ་གོན་ཡ་གི་དུས་ལུགས་བཟོ་འདྲ་པོ་ཅིག་ལ་ཆ་བཞག་ན། སྤྱི་ཡོངས་ཀྱི་དུས་ལུགས་བཟོ་འདྲ་པོ་དེ་བློ་རིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ལ་དུས་ལུགས་དེའི་མགོ་ལ་རི་མོ། ཨ་ནི་ཅིག་དཀར་གསལ་དམར་སྐྱོ་དང་རེད་བ། རི་མོ་དཀར་གསལ་དམར་སྐྱོ་དང་དེ་ནས་ཡང་བཟོ་ལྟ་འདྲ་མི་འདྲ་བསྟན་ཡག་བཟོ་འདྲ་པོ་དེ་ད། ཨ་ནི་ང་ཚོ་ཅིག་གཞུང་བཀའ་པོད་ལྔ་གི་ཁོ་རང་དོན་དག་སོ་སོ་ངོ་ལ་མར་བབས་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ལས་ཁོ་རང་དུས་ལུགས་དེའི་མགོ་ལ་རི་མོ་དཀར་གསལ་དམར་སྐྱོ་དང་བཟོ་ལྟ་འདྲ་མི་འདྲ་བཅོས་པ་ལ། ཨ་ནི་སྤྱི་ཡོངས་ཀྱི་དུས་ལུགས་དེ་མེད་པ་ཡིན་ན། ད་དེའི་སྐོར་ལ་རི་མོ་དཀར་གསལ་དམར་སྐྱོ་དང་བཟོ་ལྟ་འདྲ་མི་འདྲ་ག་འདྲས་བྱེད་དགོས་རེད། ཅི་ཡང་ཁོ་རང་ཡོད་མ་རེད། འདི་ཡིན་དུས་ཙང་ནས་བློ་རིག་དེ་ང་ཚོ་སྤྱིར་བཏང་ང་ཚོ་ད་ནང་པའི་གི་ད་གཞུང་ཤིང་ལྟ་བུ་ཅིག་རེད། གཞུང་ཤིང་ཟེར་དུས་ག་ལ་དཔེ་སྙིང་པོ་བཟོ་འདྲ་པོ་དེ་བློ་རིག་ཆགས་བསྡད་ཡོད་རེད། ད་དེ་ལ་ཕར་ཡན་ལག་ཡན་ལག་རྐྱང་དེ། ཨ་ནི་བཀའ་པོད་ལྔ་གི་ཁྱད་ཆོས་གཞན་པ་དང་ང་ཚོ་སྐད་ཆ་འདྲ་མི་འདྲ་མང་པོ་ཡོད་པ་དེ་དེ་ལ་ཕར་རྐྱང་བསྡད་པའི་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཤིང་སྡོང་འདྲ་པོ་ཅིག་ལ་དཔེ་བཞག་ན་ཤིང་གི་ཁོ་རང་གི་སྡོང་པོ་བཟོ་འདྲ་པོ་དེ་བློ་རིག་དེ་ཆགས་བསྡད་ཡོད་རེད། ད་སྡོང་པོ་དེ་ཡོད་པ་ཡིན་ན་ཨ་ནི་ཡལ་ག་དང་ལོ་མ་དང་མེ་ཏོག་དེ་ཚོ་ཡོང་ཆོག་གི་ཡོད་པ་ནང་བཞིན་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཞུང་གཞན་པ་དེ་གི་དེ་བཀའ་པོད་ལྔ་གཞན་པ་དེ་གི་དེ་སྒྲོམ་གཞི་གི་དེ་ནི་སྡོང་པོ་འདྲ་པོ་དེ་ཡག་པོ་ཤིང་སྡོང་འདྲ་པོ་ཅིག་ན་ཤིང་སྡོང་གི་སྒྲོམ་གཞི་གི་སྡོང་པོ་བཟོ་འདྲ་པོ་དེ་ཡག་པོ་ཅིག་མེད་པ་ཡིན་ན། ཨ་ནི་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུ་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་བཟོ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ནང་པའི་གི་བཀའ་འགྱུར་དང་བསྟན་འགྱུར་ཟེར་ཡ་དེ་ཚོ་ནང་ལ་ད་ག་རེ་ཟེར་དགོས་རེད། ཨ་ནི་ནང་པའི་གཞུང་ལུགས་ཀྱི་ནང་ལ་ཕྱི་གཟུགས་ཅན་གྱི་འགྲེལ་བཤད་དེ་ཡོད་ཡོད་རེད། ཨ་ནི་ཡོད་པ་ཙམ་མ་ཟད་དགའ་རོགས་ཤིག་ཚ་པོ་ཡོད་རེད། རེད་བ། ཡིན་ན་ཡང་ད་དཔེ་ད་ནང་པའི་གི་གཞུང་ལུགས་ཀྱི་ག་རེ་ཟེར་ད་ང་ཚོ་ཅིག་ཁ་ཕྱོགས་ས་བཟོ་འདྲ་པོ་ཅིག་ཡོད་རེད་བ། འདི་སེམས་ཁམས་དེ་ཆགས་བསྡད་ཡོད་རེད། སེམས་ཀྱི་རྣམ་གཞག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནང་པའི་གཞུང་ལུགས་ཀྱི་ནང་ལ་དཔེ་99% དེ་ནི་ག་རེ་ཟེར་དགོས་རེད། སེམས་དང་འབྲེལ་བ་ཡོད་པའི་སེམས་ཀྱི་རྣམ་གཞག་དེ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་དགོས་ཡོད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ནང་པའི་གཞུང་ལུགས་ཀྱི་ཕུགས་ཀྱི་དམིགས་ཡུལ་དེ། ཕུགས་ཀྱི་དམིགས་ཡུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕྱི་རོལ་གྱི་དེ་ནི་ཡུལ་དང་ནང་གི་སེམས་གཉིས་ཀྱི་ནང་ནས་ནང་གི་སེམས་འགྱུར་བ་གཏོང་བའི་རིམ་པ་དེ་གཙོ་བོ་གསུང་གི་ཡོད་རེད། བྱས་ཙང་ང་ཚོ་བདེ་སྡུག་གི་རྩ་བ་དེ་ནང་སེམས་ལ་ཐུག་པ་ཡིན་ཙང་ནས། ནི་སེམས་འགྱུར་བ་གཏོང་ཡག་གི་རིམ་པ་དེ་གཙོ་བོ་གསུང་གི་ཡོད་དུས་ཙང་ནས་དེ་ནི་འགྱུར་བ་གཏོང་རྒྱུ་གི་དེ་ནི་སེམས་བཟང་ངན་གྱི་ཁྱད་པར་དང་། སེམས་ཀྱི་རྣམ་འགྱུར་དང་། སེམས་ཀྱི་རྣམ་གཞག་འདྲ་མི་འདྲ་སྐོར་དེ་ཅིག་ཤེས་མ་ཐུབ་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ཁོ་རང་འགྱུར་བ་གཏོང་རྒྱུ་གི་སེམས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་འགྱུར་བ་གཏོང་ཐུབ་དེ་ཤེས་ཀྱི་མེད་དུས་ཙང་ནི། དེ་རེད། དེ་འདྲ་ཡིན་ཙང་སེམས་འགྱུར་བ་བཏང་ཐུབ་ཡོང་། སེམས་དེ་འགྱུར་བ་བཏང་ཐུབ་པ་ཡིན་ན། ཨ་ནི། སེམས་དེ་གིས་ཕར་བཞག་པའི་ཕྱི་རོལ་གྱི་ཆོས་དེ་གས་དེ་འགྱུར་བ་རང་བཞིན་གྱིས་འགྲོ་གི་ཡོད་རེད། འགྱུར་བ་རང་བཞིན་གྱིས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ང་རང་ཚོ་གཙོ་བོ་དེ་ཁ་ཕྱོགས་ས་གི་བཟོ་འདྲ་པོ་དེ་འགྲེལ་བཤད་རྒྱག་ས་གི་བཟོ་འདྲ་པོ་དེ། ཕྱི་གཟུགས་ཅན་དང་ནང་སེམས་ཀྱི་གཉིས་ཀྱི་ནང་ནས་ནང་སེམས་ཁམས་གཉིས་ཀྱི་ནང་ནས། ནང་སེམས་ཀྱི་རྣམ་གཞག་དེ་གཙོ་བོ་དཔེ་འགྲེལ་བཤད་རྒྱག་ས་གི་དམིགས་ཡུལ་དང་འགྲེལ་བཤད་རྒྱག་ས་གི་ཁ་ཕྱོགས་བཟོ་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། ཨ་ནི་ག་རེ་ཟེར་དགོས་རེད། བློ་རིག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ར་ད། བློ་རིག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ནང་པའི་གཞུང་ལ་སློབ་སྦྱོང་བྱེད་ཟེར་ཡ་དེ་ད་མི་སྲིད་པ་རེད། ད་ཡོང་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། ཡོང་ཐབས་མེད་པ་ཅིག་ཅིག་རགས་པ་རགས་པ་འདྲ་བོ་ཅིག་གོ་ལོག་ཐེབས་རོགས་ཅིག་ཡོང་གི་རེད་མ་གཏོགས། ཨ་ནི་ཞིབ་ཚགས་པའི་གི་ནང་བསྟན་སློབ་སྦྱོང་བྱེད་པ་ལ་བློ་རིག་གི་འགྲོ་སྟངས་དེ་མ་ཤེས་པ་ཡིན་ན་རྩ་བ་ཉིད་ནས་ད་ཡོང་ཐབས་ཙམ་ཡོད་མ་རེད། དེ་ནས་ག་རེ་ཟེར། ད་དེ་དང་འབྲེལ་བ་ཡོད་པའི་སྐད་ཆ་གནད་འགག་ཡོད་མེད་འདྲ་བོ་ཅིག་རེད་ཤག་དེ་ངས་ད་ལྟ་དྲན་ཡོང་དུས་ཙམ་ནས་ཅིག་ཞུ་བྱ་ཡིན། ང་རང་ཚོ་རེད་བ། ཕྱི་ལོགས་ཀྱི་མི་མང་པོ་ཅིག་གིས་ག་རེ་ཟེར་རེད། ད་རྒྱ་རིགས་ཡིན་ན་འདྲ། ཨ་ནི་དེ་མ་ཡིན་པའི་ཕྱི་རྒྱལ་གྱི་མི་ཡིན་ན་འདྲ། དེ་གའི་དེ་མང་པོ་ཅིག་གིས་བོད་བརྒྱུད་ནང་བསྟན་ཟེར་ཡོང་དུས་སྐབས་ལ་ལོ་ཚོད་སྔགས་སོང་ན་གོ་ཡོང་གི་འདུག་སྔགས་ཉམས་ལེན་བྱེད་མཁན་འདྲ་བོ་ཅིག་དང་རེད་བ། ཅིག་ལོ་ཚོད་ཁོ་རང་སྔགས་དང་འབྲེལ་བ་ཡོད་མཁན་ཅིག་དེ་འདྲའི་ཞིག་ལ་བསམ་བློ་འཁོར་ཡོང་གི་འདུག་དེ་རྩ་བ་ཉིད་ནས་མ་རེད། དེ་རྩ་བ་ཉིད་ནས་རེད་ཡོད་མ་རེད། དེ་བསམ་བློ་གཏོང་ཚུལ་དེ་རྦད་དེ་ནོར་བསྡད་ཡོད་རེད། རྩ་བ་ཉིད་ནས་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ད་དཔེར་ན། རི་བོ་དགེ་ལྡན་པ་ལ་ཆ་བཞག་ནས་ཞུས་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། དགེ་བཤེས་མ་གཤེགས་ཚུན་ཆད་ལ། རེད་བ། དཔེ་འདྲ་བོ་ཆ་བཞག་ན། ད་རི་བོ་དགེ་ལྡན་པ་འདྲ་བོ་ཆ་བཞག་པ་ཡིན་ན། ད་དཔེ་ག་རེ་ཟེར་དགོས་རེད། ང་ཚོ་སློབ་གཉེར་གྱི་བསྟི་གནས་བཟོ་འདྲ་བོ་དེ་གདན་ས་གསུམ་ཆགས་བསྡད་ཡོད་རེད་བ། གསང་བདག་སི་རེད་བ། དེ་འདྲ་ཡིན་ཙང་དཔེར་ན། དགོན་པ་གཞན་པ་གི་གཅིག་པ་གཅིག་རྐྱང་རེད། ངས་ང་ཡོད་ས་དེ་ནས་དཔེ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་འདི་པ་ལ་ཆ་བཞག་ནས་ཞུས་པ་ཡིན་ན། སྔོན་འགྲོ་ལ་ག་རེ་སྦྱང་དགོས་རེད་ཟེར་ན། སྔོན་འགྲོ་ལ་ག་རེ་ཟེར་དགོས་རེད། ལོ་གཉིས་ལ། བློ་རིག་རྟགས་རིགས་བསྡུས་གྲྭ་དང་གྲུབ་མཐའ་དང་ས་ལོ་དེ་གའི་དེ་སྦྱང་དགོས་ལོ་གཉིས། དེའི་གཞུག་གུ་དེ་ལ་ཕར་ཕྱིན་ལོ་བདུན་སྦྱང་དགོས་ཡོད་རེད། དེའི་གཞུག་གུ་དེ་ལ་དབུ་མ་ལོ་གསུམ་སྦྱང་དགོས་ཡོད་རེད། དབུ་མ་ལོ་གསུམ་རེད་སོང་ཨ། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། འདུལ་བ་ལོ་གསུམ་སྦྱང་དགོས་ཡོད་རེད། དེའི་གཞུག་གུ་དེ་ལ་མཛོད་གཉིས་ལོ་གཉིས་སྦྱང་དགོས་རེད། དེ་ཁོ་རང་དགོན་པ་སོ་སོའི་ངོས་ནས་སྦྱང་འོང་དུས་ཁྱོན་བསྡོམས་པའི་ལོ་ག་ཚོད་ཆགས་ཀྱི་རེད་ཟེར་ན། ལོ་17་ཆགས་ཀྱི་རེད། ལོ་17་གི་ནང་ལ་སྔགས་ཟེར་དེ་ཕལ་ཆེར་ཚིག་གཅིག་ཡོད་མ་རེད། ལོ་17་གི་སློབ་སྦྱོང་བྱས་དེ་ནང་ལ་སྔགས་ཟེར་དེ་ཚིག་གཅིག་ཡོད་མ་རེད། ཕལ་ཆེར་ཚིག་གཅིག་མེད་ཟེར་འགྲིག་གོ་རེད། གྲྭ་ཚང་སྤྱི་ཡི་སློབ་ཚན་ནང་ལ། ད་ཅིག་སྒེར་སོ་སོ་གི་སློབ་སྦྱོང་བྱས་གནས་ཚུལ་ལོགས་ཀ་རེད་མ་གཏོགས། ང་ཚོ་སྤྱིར་བཏང་གི་དགོན་པའི་གི་སློབ་སྦྱོང་གི་སློབ་ཚན་གི་ནང་ལ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ལོ་17། བྱས་ཙང་། ངས་དེ་ཞུས་དང་། ཨོ་རྒན་ལགས། འདུལ་བ་དེ་ལོ་ག་ཚོད་རེད་རྒན་ལགས། ལོ་གསུམ། བྱས་ཙང་དགོན་པ་སོ་སོ་ངོས་ནས་ད་ལོ་17་ཐམ་པ་སློབ་ཚན་རྒྱུགས་འཕྲོད་སོང་ན། དེ་ནས་དེའི་ནང་ལ་སློབ་གཉེར་བ་རྩེ་ཕུད་ཅིག་དེ་གའི་དེ། སློབ་གཉེར་བ་ཡ་རྩེ་ཕུད་ཅིག་བརྒྱ་ཆ་ཡང་མཐོན་པོ་སླེབས་དེ་ངས་དེ་གའི་དེ་ལ། ཁོ་རང་ཚད་ཅིག་ཡོད་རེད། བརྒྱ་ཆ་ལ་ཡང་ཚད་ཅིག་ཡོད། བརྒྱ་ཆ་དེ་ན་མ་སླེབས་ན། ཨ་ནི་ང་ཚོ་གདན་ས་གསུམ་མཉམ་དུ་དགེ་ལུགས་རྒྱུགས་ཆེན་མོ་འགྲོ་ཆོག་གི་མ་རེད། འགྲོ་ཆོག་གི་མ་རེད། དེ་འདྲ་ཡིན་ཙང་དེའི་ནང་ལ་བརྒྱ་ཆ་ཡ་རྩེ་ཕུད་ཡ་ཆགས་འགྲོ་མཁན་དེ་གའི་དེ་ཚིག་རུབ་རུབ་བྱས་བྱས། དེ་ནས་མཉམ་དུ་ག་ཟེར་རེད། གདན་ས་གསུམ་དང་། དེ་མ་ཡིན་པའི་དགོན་པ་གཞན་པ་ཁ་ཤས་ཡོད། དེ་གའི་དེ་མཉམ་དུ་དགེ་ལུགས་རྒྱུགས་འགྲོ་ཡ་ཞིག་རེད། ལོ་དྲུག་འགྲོ་དགོས་རེད་བ། ལོ་དྲུག་ལོ་དྲུག་དེ་ནང་ལ་ཡང་ད་དཔེ་ག་རེ་ཟེར་རེད། དེ་ནང་ལ་ང་ཚོ་སྔགས་ཟེར་མཁན་དེ་རྐང་གཅིག་ཡོད་མ་རེད། སློབ་ཚན་ནང་ལ་སྔགས་ཟེར་མཁན་དེ་རྐང་གཅིག་ཡོད་མ་རེད། དེ་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཚན་རིག་ཅིག་ད་ཡོད་རེད། ལོ་གཉིས་ལ་ཚན་རིག་སློབ་ཚན་ཡོད། ལོ་གཉིས་ཡོད་རེད། དེ་ཡིན་ན་ཡང་སྔགས་རྩ་ནས་བཞག་ཡོད་མ་རེད་དེ་ནང་ལ། དེ་འདྲ་ཡིན་ཙང་ད་གིན་ལོ་17འི་སྐབས་ལོ་དྲུག་བརྒྱབ་ན་ལོ་23་ཆགས་སོང་ཨ། བྱས་ཙང་ལོ་དྲུག་གི་ནང་ལ། ལོ་དྲུག་གི་དགེ་ལུགས་ཀྱི་རྒྱུགས་སྤྲོད་ཆེན་མོའི་ནང་ལ་སྔགས་སློབ་ཚན་གཅིག་ཡོད་མ་རེད། སྔགས་སློབ་ཚན་གཅིག་ཡོད་མ་རེད། དེ་ནང་ལ་གཞན་པ་ཕར་བཞག་ཞུ་བའི་དེ་སྙན་ངག་དང་། ཨ་ནི་ག་རེ་ཟེར་རེད། ང་རང་ཚོ་དེ་ཡོད་རེད། ག་རེ་ཟེར། དེ་ནི་ཚན་རིག་ཞིག་ད་ཡོད་རེད། ད་གཞུང་བཀའ་པོད་ལྔ་གི་གནད་འགག་གཞན་པ་དེ་ཚོ་དུ་ཡོད་པ་བཤད་མི་དགོས་པ་བྱས། ཡོད་རེད། དེ་ཡིན་ན་ཡང་ད་དེ་ནང་ནས་གཙོ་བོ་སྦྱང་ཡ་དེ་ག་རེ་སྦྱང་དགོས་རེད་ཟེར་ན། རྒྱ་གཞུང་ཧྲི་ཅི་པཎ་ཌི་ཏ་གི་སྤྲོ་གཙོ། རྒྱ་གཞུང་པས་རྒྱ་གཞུང་ལ་ཕར་ཁ་ཕྱོགས་ནས་རེད་བ། གཙོ་བོ་རྒྱ་གཞུང་དང་འབྲེལ་བ་ཡོད་པའི་སློབ་ཚན་རྐྱང་རྐྱང་འདྲ་བོ་ཆགས་བསྡད་ཡོད་རེད། དེ་ནང་ལ་སྔགས་སྐོར་ཅི་ཡོད་མ་རེད། བྱས་ཙང་ད་བསྡོམས་པའི་ལོ་23་དེ་སློབ་ཚན་དེ་རྒྱུགས་འཕྲོད་སོང་ན་ཨ་ནི་གཞི་ནས་ད་དགེ་བཤེས་ལྷ་རམས་མའི་མིང་དེ་རག་གི་རེད། ད་བྱས་ཙང་ལོ་23་ཡོངས་རྫོགས་ནང་ལ་སློབ་ཚན་ནང་ལ་སྔགས་ཡོད་མ་རེད། དེ་དང་པོ་ཐུགས་ལ་བཞག་དགོས། རྣམ་པ་ཚོ་གཅིག་བྱས། དེ་ནས་ད་དེ་བྱས་ཚར་བའི་རྗེས་ལ་དེ་ནས་ག་རེ་ཟེར་དགོས་རེད། ཡང་མིན་ན་རྒྱུད་སྟོད། ཡང་མིན་ན་རྒྱུད་སྨད། དེ་འདྲ་ཞིག་ལ་ལོ་གཅིག་བསྡད་དགོས་རེད། ད་དེ་དུས་ནི་ལོ་གཅིག་དེ་ལ་དཔེར་ན་སྔགས་གཙོ་འདོན་བྱས་ནས་སྦྱང་དགོས་རེད། ལོ་གཅིག་ལ་སྔགས་གཙོ་འདོན་བྱས་ནས་སྦྱང་དགོས་རེད། དེ་གཅིག་རེད། ད་སྔགས་སྦྱངས་ཚར་བའི་རྗེས་ལ་ནི་ཚུར་ནི་གྲྭ་ཚང་སོ་སོ་ནས་ཚུར་ལོག་ཚར་བའི་རྗེས་ལ་སྔགས་ལོ་གསུམ་སྦྱོང་དགོས་རེད། ད་ཁྱོན་བསྡོམས་པའི་ག་ཚོད་ཡོད་རེད་པས་ཟེར་ན་སྔགས་སྦྱང་དེ་ལོ་བཞི་ཡོད་རེད། དེ་དང་པོ་དེ་རེད་བ། ཨ་ལས་གཞན་པ་ཕར་བཞག་ཞུ། རྒྱུད་སྟོད་དང་རྒྱུད་སྨད་ཟེར་ཡ་དེ་སྔགས་ཀྱི་གྲྭ་ཚང་རེད་བ། དགེ་བཀྲ་ཤིས་དོན་གྲུབ། ཤངས་མི་ཡུལ། ཤངས་མི་ཡུལ་ཟེར་ཡ་དེ་སྔགས་ཀྱི་གྲྭ་ཚང་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་སློབ་ཚན་གྱི་ནང་ལ་ཡང་། ཨ་ནི་མདོ་དང་སྔགས་གཉིས་ཀྱི་ནང་ནས་སློབ་ཚན་ག་ས། སློབ་ཚན་དེའི་རིང་བ་དེ་ག་རེ་ཡོད་ཟེར་ན་མདོ་ལ་ཡོད་རེད་མ་གཏོགས་སྔགས་ལ་ཡོད་མ་རེད། མདོ་དེ་དེའི་རིང་བ་ཆགས་ཡོད་རེད། ལོ་གི་གྲངས་ཀ་རྩ་བ་ཡིན་ན་ཁོ་རང་ཚོ་ལ་རྒན་པ་རྐྱང་རྐྱང་ནང་ལོ་རྒྱུས་བྱས་ནས་ཟེར་ཡི་ད་ང་རང་ཚོ་དེ་བསྡད་ས་ནས་ཕར་འགྲོ་གི་ཟེར་གི་མེད། ཁོ་རང་ཚོ་ནང་ལ་དང་པོ་ཉིད་ནས་ཡང་སྒྲིག་ཞུགས་བྱས་བྱས་སློབ་གཉེར་བྱེད་མཁན་ཡིན་ན་ཡང་ཁོ་རང་ཚོ་གི་ད་སོང་དེ་སྔགས་ཀྱི་གྲྭ་ཚང་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་མདོ་དང་སྔགས་གཉིས་ཀྱི་ནང་ནས་དེའི་རིང་ཤོས་དེ་མདོ་བྱེད་ཀྱི་རེད་མ་གཏོགས་སྔགས་བྱེད་ཀྱི་མ་རེད། བྱས་ཙང་ངས་ད་འདི་སྐད་ཆ་དེ་གི་དེ་ཁྱོད་ཚོ་ལ་ཞུ་དགོས་ཡ་ག་རེ་རེད། ཁྱོད་ཚོ་ལ་ཞུ་དགོས་ཡ་ག་རེ་རེད་ཟེར་ན། སྔོན་གྱི་སྐྱེས་ཆེན་དམ་པ་དེ་ཚོ་གིས་སློབ་ཚན་མར་བཟོ་དུས་ཙ་ནས་དེ་འདྲས་བཟོ་ཡོད་རེད། དེ་འདྲས་བཟོ་ཡོད་རེད་མ་གཏོགས་ག་རེ་བཟོ་དགོས་རེད། དང་པོ་དང་པོ་སློབ་སྦྱོང་གཅིག་ལ་འཇུག་དགོས་དུས་ནས་ཨ་ནི་སྔགས་ལ་འཇུག་ནས་སྔགས་སློབ་སྦྱོང་བྱེད་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། མདོ་གི་ག་རེ་ཟེར་དགོས་རེད། རྒྱབ་རྟེན་འདྲ་བོ་དེ་མེད་པ་ཡིན་ན། སྔགས་ཁོ་རང་ཡོང་ས་ཁོ་རང་ཡོད་མ་རེད། ངས་སྔོན་མ་ནས་ཁྱོད་རང་ཚོ་ལ་ཞུས་ཡིན་པ། དེ་འདྲ་ཡིན་ཙང་རིགས་འགའ་ཤས་ཀྱིས་ག་རེ་ཟེར་ཁ་ནང་ནས་ཨ་ནི་སྔགས་ཟེར་མཁན་དེ་ཨོ་སྔགས་ཟེར་མཁན་དེ་ག་རེ་ཟེར་དགོས་རེད། མི་ཚེ་གཅིག་ལ་སངས་རྒྱས་ཐོབ་ཀྱི་རེད་ད་ཟེར་དུས་ག་ལ། དཔེ་ག་རེ་ཟེར་དགོས་རེད། མདོ་གི་སློབ་སྦྱོང་ཟེར་མཁན་དེ་སྒྲ་དྲི་མ་མེད། གཞན་པ་ཕར་ཚུར་གྱི་བློ་རིག་འདི་གྲངས་ཀ་ཁོ་རང་རྒྱག་མི་ཤེས་མཁན་ཅིག་ནས་རྒྱག་མི་ཤེས་མཁན་ཅིག་གིས་ཨ་ནི་སྔགས་ལ་ཕར་འཇུས་པ་ཡིན་ན་འདིར་སྔགས་ཀྱི་རྟོགས་པ་སྐྱེ་གི་རེད་པས། སྐྱེ་ཡང་ཁོ་རང་ཡོང་མ་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་ངས་ད་ལྟ་ཁྱོད་རང་ཚོ་ཞུས་དེ་ད་ལྟ་ང་ཚོ་སློབ་མ་དེ་ཚོ་ནང་ལ་སྔགས་སྔགས་སྔགས་ཟེར་ཡ་དེ་གི་སྔགས་ཀྱི་ཐོག་ལ་དེ་མ་བྱེད། མཐོ་སྙེག་མ་བྱེད། དཔེར་ན་དབང་ཟེར་དུས་སྐབས་ལ་དཔེ་དབང་གཅིག་ཞུས་ཚར་ཡི་གཞུག་གུ་ནས་སངས་རྒྱས་ཀྱི་མ་རེད། བདེ་བ་ཅན་ཞིང་ཁམས་ལ་འགྲོ་གི་མ་རེད། དབང་ཐོབ་པ་ལ་ག་རེ་དགོས་ཟེར་ན་རྒྱབ་རྟེན་གྱི་སྔོན་འགྲོ་གི་རྒྱབ་རྟེན་མང་པོ་དགོས་རེད། སྔོན་འགྲོ་གི་རྒྱབ་རྟེན་དེ་གི་དེ་ཅི་ཡང་མེད་པའི་ཐོག་ནས་དབང་ཞུས་ན་ཨ་ནི། དེ་གི་དཔེ་ག་རེ་ཟེར་ལང་ཚོ་རྟོགས་པ་འདྲ་བོ་ཅིག་སྐྱེ། ལང་ཚོ་དཔེ་ག་རེ་ཟེར་རེད། ང་ཚོ་སྐྱེ་བ་ཕྱི་མ་ཡ་ག་བ་ཅིག་དེ་ཡ་ཁྲིད་འགྲོ་ས་ཅིག་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དེ་ང་སློབ་སྦྱོང་ག་ཚོད་བྱས་ཡོད་རེད། ལོ་མང་པོ་སློབ་སྦྱོང་བྱས་ཡོད་རེད། དེ་སློབ་སྦྱོང་དེ་གི་ང་ཚོ་ཉམས་མྱོང་གི་ཐོག་ནས་ངས་ཁྱེད་རང་ཚོ་ལ་ཞུ་གི་ཡོད་རེད། ང་རང་ཚོ་སློབ་སྦྱོང་བྱས་ཏེ་ག་འདྲས་བྱེད་དགོས་ཟེར་ན་ད་ལྟ་འདི་ལྟ་བུ། ནང་བསྟན་གྱི་སློབ་གཉེར་དཔེ་ཞིབ་ཚགས་པོ་ལ་ཕར་འཇུས་ནས་ཏོག་ཙམ་བརྗེ་རེས་བྱས་ནས་ཡང་འགྲོ་དགོས་རེད། དེ་བརྟན་པོ་ཡོད་རེད། དེ་ཏག་ཏག་ཡོད་རེད། འགྲོ་སྟངས་དེ་དེ་རེད། དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་གི་གནད་འགག་དེ་ངས་སྔོན་མ་ནས་ཁྱོད་རང་ཚོ་ལ་ཞུས་ཡིན་པ། མདོ་གི་སློབ་སྦྱོང་དེ་སྤུས་དག་པོ་ཅིག་བྱས་ཡོད་ན། མདོ་གི་སློབ་སྦྱོང་དེ་སྤུས་དག་པོ་ཅིག་བྱས་ཡོད་ན་རེད་ད། སྔགས་ཟེར་མཁན་དེ་དཔེ་ག་ཟེར་དགོས་རེད་ད། ཅིག་ཐ་སྙད་འགའ་རེ་འགའ་རེ་མི་འདྲ་བ་ཅིག་བེད་སྤྱད་མི་འདྲ་བ་ཅིག་རེད་མ་གཏོགས་ཅིག་གིས་གཞན་མདོ་གི་སློབ་གཉེར་སྤུས་དག་པོ་བྱས་ཡོད་མཁན་དེ་སྔགས་ལ་ཕར་འཇུས་དེ་དཔེ་མི་སྲིད་མཁན་ལས་སླ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྔོན་གྱི་སྐྱེས་ཆེན་དམ་པ་དེ་ཚོ་གིས་གདན་ས་གི་སློབ་གཉེར་ནང་ལ་སྔགས་མ་བཙུགས་པའི་གནད་འགག་དེ་དེ་རེད། དེ་འདྲ་ཡིན་ཙང་དེ་དགོས་པ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སློབ་གཉེར་བྱེད་དུས་སྐབས་ལ་དུས་སུ་བྱེད་དགོས་རེད། སྔོན་ལ་ག་རེ་ཟེར་རེད། སོ་སོ་གི་དེ་རེད་བ། དཔེར་ན་ཆ་བཞག་ན་སྔགས་ཟེར་མཁན་དེ་དཔེར་ན་ཅིག་ཐོག་བརྩེགས་དགུ་པ་འདྲ་བོ་ཅིག་ཡིན་ན། ཐོག་བརྩེགས་10་པ་འདྲ་བོ་ཅིག་ཡིན་ན། ངས་སྔོན་མ་ནས་ཁྱོད་ཚོ་ཞུས་ཡིན་པ། ཐོག་བརྩེགས་10་ཡོད་ན་ང་ཚོ་ནང་བསྟན་གྱི་ནང་པའི་གི་ཅིག་གྲུབ་མཐའ་གི་བཟོ་འདྲ་བོ་དེ་ཐོག་བརྩེགས་ཡར་10་ཡོད་ན། ཐོག་བརྩེགས་འོག་ནས་ཡར་ལ་ཐོག་བརྩེགས་དང་པོ་ནས་དགུ་པའི་བར་དུ་མ་འགྲོ་བ་ཕྱིན་ཐོག་བརྩེགས་10་པ་ག་འདྲས་སུ་འགྲོ་ག་རེད་བ། སྔོན་ལ་ཐོག་བརྩེགས་དང་པོ་གཉིས་པ་གསུམ་པ་ཡང་འཛེགས་ནས་10་པ་མགོ་ལ་ཡང་འགྲོ་དགོས་རེད་མ་གཏོགས་10་པ་ཁོ་རང་ཁ་ཐུག་འགྲོ་ཤེས་འགྲོ་མཁན་སུ་ཡོད་རེད། ད་ཡོད་མ་རེད་བ། རེད་བ། ང་ཚོ་ཅིག་ཁང་པའི་འོག་ནས་ཡང་འགྲོ་མཁན་ཅིག་ཆ་བཞག་ནས་ཞུས་པ་ཡིན་ན། དེ་འདྲ་ཡིན་ཙང་རྣམ་པ་ཚོ་དགོངས་ཏེ། དཔེ་ཆ་སློབ་གཉེར་བྱེད་སྟངས་དེ་འདུག་སེ་བྱེད་དགོས་རེད། བྱེད་སྟངས་དེ་འོ་དེ་བྱེད་ཡག་གི་ཐབས་ལམ་དེ་འདུག་སེ་བྱེད་དགོས་རེད། ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། ཡང་ཁྱོད་རང་ཚོ་ག་རེ་ཟེར་དགོས་རེད། ཅིག་སྔགས་སྦྱང་བ་ལ་མདོ་དཔེ་ལོ་22་རང་སྦྱངས་ན་མ་གཏོགས་ཤེས་ཀྱི་མ་རེད་དེ་ལབ་ཀྱི་ཡོད་མ་རེད། ངས་ཁོ་བརྡ་ལན་དེ་ག་རེ་བཏང་དགོས་རེད་ཟེར་ན། མདོ་སྦྱང་ཡག་གི་ལོ་ཚད་དེ་ད་ལོ་ཚད་རིགས་དྲུག་ག་ཚད་ཡིན་ན་གང་ལྟར་བྱུང་། ཨ་ནི་མདོ་གི་མདོ་ཕྱོགས་ཀྱི་དེ་ནི་གཞུང་བཀའ་པོད་ལྔ་དང་། ལྷག་པར་དུ་དེ་ནང་ནས་དབུ་ཕར་གྱི་སྐོར་དེ་གའི་དེ་ལ་རྒྱུས་ཡོད་མཁན་ཅིག་ཆགས་མ་ཐུབ་ན་སྔགས་ཡོང་གི་མ་རེད་ཟེར་སྐད་ཆ་དེ་དེ་རེད། རྡོག་རྡོག་བྱས་ན། དཔེར་ན་ང་ཚོ་གསུང་ཆོས་འདྲ་བོ་ཅིག་གནང་བ་འདི་སྐབས་ལ་དབང་ཡོད་རེད་ཟེར་བ་འདི་སྐབས་ལ་མི་ཚང་མ་རྦད་དེ་རྒྱུག་མི་མང་པོ་འཛོམས། ཨ་ནི་ཅིག་ག་སོགས་རེད། སྤྱོད་འཇུག་ངོ་སྤྲོད་བྱེད་ཀྱི་རེད་ཟེར་ཡག་བཟོ་འདྲ་བོ་འདུག་བདེན་པ་བཞི་ངོ་སྤྲོད་བྱེད་ཀྱི་རེད། བདེན་གཉིས་ངོ་སྤྲོད་བྱེད་ཀྱི་རེད། གྲུབ་མཐའ་ངོ་སྤྲོད་བྱེད་ཀྱི་རེད་ཟེར་ཡག་དེ་ཚོ་མི་འདུག་བ། འོ་དེ་ག་རེ་རེད་ཟེར་ན་ད་རྦད་དེ་བསམ་བློ་ཏོག་ཙམ་ནོར་བསྡད་ཡོད་རེད། ཁོས་གི་དབང་ཡོད་རེད་ཟེར་དུས་ཁོས་བསམ་བློ་ག་རེ་འཁོར་གི་ཡོད་རེད། དབང་ཅིག་གནང་ཚར་ཡི་གཞུག་གུ་ནས་དེ་བ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། སྡིག་པ་འདྲ་བོ་ཤུགས་ཆེན་པོ་ཅིག་མར་བཏང་ནས་ཨ་ནི་ག་རེ་ཟེར་དགོས་རེད། དགའ་རོགས་ཀྱི་སོ་སོའི་གི་ཚད་འདྲ་བོ་དེ་ཡང་མཐོ་པོ་འགྲོ་ཡ་བསམ་བློ་འཁོར་གི་རེད། ཡོང་ཐུབ་གི་མ་རེད་དེ། ག་འདྲས་སེ་ཡོང་གི་རེད། དབང་དེ་ཞུ་དུས་སྐབས་ལ་སོ་སོའི་འགྱུར་བ་དེ་སོ་སོའི་སེམས་ལ་འགྲོ་དགོས་རེད་བ། སོ་སོའི་སེམས་རང་འཇགས་བསྡད་འདུག་རེད་བསྡད་ནི་མི་འདུག་སོ་སོའི་སེམས་རང་འཇགས་བསྡད་ཡོད་ན་འགྱུར་བ་ག་གེ་བཏང་ཐུབ་མེད་ན། སེམས་ད་ལྟ་སྡུག་ཅག་དེ་རང་འཇགས་ལྷག་བསྡད་ཡོད་ན། ཨ་ནི་ཕྱི་ལོགས་ནས་ཨ་ནི་ཅིག་དབང་འདྲ་བོ་ཅིག་བཞག་འོང་དུས་སྐབས་ལ་ཕྱི་ལོགས་ནས་དབང་བཞག་དེ་གི་ཕན་ན་ཅིག་སེམས་ལ་ཅིག་ཕན་དགོས་རེད་བ། སེམས་དེ་ང་རང་ཚོ་གི་སེམས་ཡིན་ཙང་ནི་ང་རང་ཚོ་གི་སེམས་ལ་འགྱུར་བ་ག་རེ་འགྲོ་གི་ཡོད་པ་དེ་ང་ཚོས་ཤེས་དགོས་རེད་བ། རེད་བ། ད་ང་ཚོ་སྤྱོད་འཇུག་འདྲ་བོ་ཅིག་སྦྱང་། ཨ་ནི་ད་ག་ནང་བཞིན་བྱས་ནས་བདེ་གཤེགས་བརྒྱད་སྙིང་འདྲ་བོ་ཞིག་སྦྱང་འོང་དུས་སོ་སོའི་སེམས་ལ་འགྱུར་བ་ཡོང་གི་ཡོད་པ་དེ་སོ་སོ་རང་གིས་ཤེས་ཀྱི་འདུག་བ། བྱས་ཙང་དེ་རྦད་དེ་ནོར་བསྡད་པ་རེད་ཟེར། བླ་མ་གཅིག་གིས་དབང་བཞག་གི་རེད་ཟེར་དུས་སྐབས་ལ་རྦད་དེ་འཚང་ཁ་རྒྱག་ནས་རྒྱུག་འགྲེལ་བཤད་ག་གེ་ཡོད་མ་རེད། དྲིལ་བུ་དང་ད་ར་འདྲ་ཞིག་དབང་ཞིག་བཞག་ཨ་ནི་མགོ་ལ་ག་སོགས་རེད། བུམ་པ་ནང་ནས་ཆུ་འདྲ་ཞིག་བླུགས། དེ་བྱེད་དུས་སྐབས་ལ་ད་ཅིག་ཆགས་སོང་དྲན་གོ་རེད། ཆགས་གེ་ཡོད་མ་རེད། སྤྱོད་འཇུག་ངོ་སྤྲོད་བྱེད་དུས་ཡོང་ངེས་ཡོད་མ་རེད་ད། རེད་ད། དེ་གསུང་ཆོས་གནང་དུས་སྐབས་ད་ར་རེད་གོ། མང་ཆེ་བ། དེ་རྦད་དེ་ཁ་ཕྱོགས་རྦད་དེ་ནོར་བསྡད་ཡོད་རེད། ཁ་ཕྱོགས་རྦད་དེ་ནོར་བསྡད་ཡོད་རེད། བྱས་ཙང་ཡང་རིགས་འགའ་ཤས་ཀྱིས་དེ་འདྲས་གསུང་གི་འདུག་ག་རེ་ཟེར། ད་དེ་དང་གཞན་པ་དེ་འདྲས་རེད་ད། ཤྲི་ལང་ཀ་དང་དེ་འདྲས་ཀྱི་སོགས་འདྲ་བོ་དེ་ཚོ་གིས་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ཐེག་ཆེན་སྦྱང་བ་མ་གཏོགས་ཅིག་གིས་ད་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གྲུབ་མཐའ་སྦྱང་དགོས་པ་མ་རེད། དེ་རྦད་དེ་ནོར་བ་རེད་མ་རེད། ཐེག་དམན་སྦྱང་དགོས་པ་རེད། ཐེག་དམན་གྱི་གྲུབ་མཐའ། ག་རེ་སྦྱང་དགོས་པ་རེད་ཟེར་ན། མཛོད་ལུགས་གཉིས་སྦྱོར་བ་དེ་ཡོངས་སུ་རྫོགས་པ་ཐེག་དམན་གྱི་གྲུབ་མཐའ་རྐྱང་རྐྱང་རེད། དེ་ནང་ལ་ཐེག་དམན་གྱི་གཞི་ལམ་འབྲས་གསུམ་རྐྱང་རྐྱང་ཆགས་བསྡད་རེད། འདུལ་བ་ལུང་རིགས་གསུམ་སྦྱང་དེ་ཡོངས་སུ་རྫོགས་པ་དེ། དེ་འདུལ་བ་དང་ཐེག་པ་དམན་པ་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད། དེ་རེད། ད་ག་ནང་བཞིན་བྱས་ནས་ང་ཚོ་གྲུབ་མཐའ་སྦྱང་དགོས་པ་རེད། གྲུབ་མཐའ་གི་ནང་ནས་བྱས་ན་གྲུབ་མཐའ་བཞི་གི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གྲུབ་མཐའ་ཡོངས་སུ་རྫོགས་པ་དེ་ཐེག་པ་དམན་པའི་གྲུབ་མཐའ་རྐྱང་རྐྱང་རེད། དེ་ཟེར་ཡོང་དུས་སྐབས་ལ། བྱས་ཙང་ང་ཚོ་ཐེག་པ་དམན་པའི་གྲུབ་མཐའ་དེ་ཡོད་པས་ད་ལོ་མང་པོ་སྦྱང་དགོས། ལོ་50་སྦྱང་དགོས་རེད། དེ་བྱས་ཡོང་དུས་སྐབས་ལ་ཐེག་དམན་སྦྱང་དགོས་ཡོད་མ་རེད་ཟེར་དེ་འགྲིག་གི་མ་རེད། ད་ཐེག་དམན་སྦྱང་དགོས་ཡོད་མེད་ཤེས་ཀྱི་འདུག་ང་ཚོ་སྐབས་སུ་གྲུབ་མཐའ་སྐད་ཆ་བཤད་ཡོང་དུས་སྐབས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གཞི་ལམ་འབྲས་གསུམ་གྱི་གྲུབ་མཐའ་དེ་ང་འདྲ་བོ་བྱས་ན་ཏོག་ཙམ་ཤེས་ཀྱི་འདུག་བ། སྦྱང་ཡོད་རུང་ངས་མ་སྦྱང་མིན་ག་འདྲ་ཤེས་ཡོང་རེད། ཅེས་དེ་འདྲ་རེད། ད་དེ་ཚོ་ནི་རྣམ་པ་ཚོ་ཐུགས་ལ་བཞག་རོགས་ཅེས་སེམས་ཞུ་ཡ་ཡིན། ཡ་ད་ངས་རྟག་པར་ཞིག་ང་ཚོ་སྐད་ཆ་སྔོན་འགྲོ་སྐད་ཆ་མང་པོ་བཤད་ཀྱི་ཡོད་མ་རེད་བ། མཚམས་མཚམས་ལ་དེ་བཤད་ན་ཡག་པོ་འདུག་དེ་གི་དེ། རྣམ་པ་ཚོ་ང་ཚོ་སློབ་སྦྱོང་དངོས་གཞི་བྱེད་ཡག་དང་མཉམ་དུ་ཡང་སྤྱི་ཡི་འགྲོ་སྟངས་དེ་ཚོ་ཡང་ཏོག་ཙམ་གོ་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་དེ་འདྲ་ཞུས་པ་ཡིན། ཡ་ད་ང་ཚོ་བློ་རིག་གི་ཁ་ཚུགས་སློབ་གསོ་དེ་ནས་ཟེར་ཡ། བློ་རིག་ཁ་ཚུགས་སློབ་གསོ་དེ་ནས་ཟེར་ཞུ་ཨ། འདི་གསུངས་འདུག་ཨ། ད་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པའི་རིག་པ་དེ་སེམས་བྱུང་གི་བློ་ཡི་མཚན་ཉིད། ཨ་ནི་དེ་དང་རྟོག་པ་གཉིས་དོན་གཅིག་ད་རང་ཡུལ་ལ་དངོས་དབང་གིས་འཇུག་པའི་རིག་པ་དེ་སྒྲིབ་འཇུག་གི་བློ་ཡི་མཚན་ཉིད། ད་དེ་དང་རྟོག་མེད་ཡེ་ཤེས་པ་གཉིས་དོན་གཅིག་ད་སེམས་བྱུང་སྐོར་དེ་འགྲོ་ཚར་བ་བྱས། ད་སྒྲིབ་འཇུག་ལ། དེ་ནི་རང་ཡུལ་ལ་དངོས་དབང་གིས་འཇུག་པ་དེ། དེ་ནི་སྒྲིབ་འཇུག་གི་མཚན་ཉིད་ཆགས་བསྡད་ཡོད་རེད། རང་ཡུལ་ལ་དངོས་དབང་གིས་འཇུག་པའི་རིག་པ་ཟེར་ན་ནི་སྒྲིབ་འཇུག་བློ་ཡི་མཚན་ཉིད་རེད། ད་སྒྲིབ་འཇུག་གི་བློ་དང་ནི་རྟོག་མེད་ཀྱི་ཤེས་པ་གཉིས་དོན་གཅིག་ཆགས་བསྡད་ཡོད་རེད། ད་དེ་ལ་བཞག་སྟངས་མི་འདྲ་བ་གཉིས་ཡོད་རེད་ཟེར། གཅིག་དེ། རང་ཡུལ་ལ་དངོས་དབང་གིས་འཇུག་པ་དེ་སྒྲིབ་འཇུག་གི་མཚན་ཉིད་རེད་གསུང་མཁན་གཅིག་དང་། ཨ་ནི་ཁ་ཚུགས་ཞུས་པ་ནང་བཞིན་བྱས་ནས་རང་ཡུལ་ལ་ཆ་ཤས་སུ་མ་ཕྱེ་ནས་འཇུག་པ་དེ། ཨ་ནི་སྒྲིབ་འཇུག་གི་མཚན་ཉིད་རེད་ཟེར་ནས་བཞག་སྟངས་མི་འདྲ་བ་གཉིས་འདུག་ཡིན་ན་ཡང་ད་བཞག་སྟངས་དེ་གཉིས་ག་འདྲས་བྱས་པ་ཡིན་ན་ཡང་དོན་དག་ལ་བབས་ས་གཅིག་པ་མགོ་ལ་བབས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། རྣམ་འགྲེལ་གྱི་གཞུང་ལུགས་དེ་ཚོའི་ནང་ལ། སྒྲིབ་འཇུག་གི་མཚན་ཉིད་བཞག་འོང་དུས་སྐབས་ལ་བཞག་སྟངས་མི་འདྲ་བ་གཉིས་ཡོད་རེད། གཞུང་ཚད་ལྡན་དེ་ཚོའི་ནང་ལ། གཅིག་དེ་ད་ལྟ་ང་ཚོ་ཀློག་དེབ་ནང་ཡོད་པ་དེ་རེད། རང་ཡུལ་ལ་དངོས་དབང་གིས་འཇུག་པ་དེ་སྒྲིབ་འཇུག་གི་མཚན་ཉིད། རང་ཡུལ་ལ་དངོས་དབང་གིས་འཇུག་པའི་རིག་པ་དེ་སྒྲིབ་འཇུག་གི་བློ་ཡི་མཚན་ཉིད། ཡང་བཞག་སྟངས་གཞན་པ་གཅིག་དེ་རང་ཡུལ་ལ་ཆ་ཤས་སུ་མ་ཕྱེ་ནས་འཇུག་པ་དེ་སྒྲིབ་འཇུག་གི་མཚན་ཉིད་དང་། རང་ཡུལ་ལ་ཆ་ཤས་སུ་མ་ཕྱེ་ནས་འཇུག་པའི་རིག་པ་དེ་སྒྲིབ་འཇུག་གི་བློ་ཡི་མཚན་ཉིད། ད་དེ་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཀ་ཚད་ལྡན་ནང་ལ་ཡོད་རེད། གཉིས་ཀ་འགྲིག་གི་རེད། འགྲེལ་བཤད་རྒྱག་འོང་དུས་དོན་དག་བབས་ས་གཅིག་མགོ་ལ་བབས་ཀྱི་རེད། ད་དང་པོ། རང་ཡུལ་ལ་དངོས་དབང་གིས་འཇུག་པ་ཟེར་ཡ་དེ། རང་ཡུལ་ལ་དངོས་དབང་གིས་འཇུག་ཟེར་ཡ་གི་དངོས་དབང་ཟེར་ཡ་ཞིག་འདུག་བ། དངོས་དབང་དེ་ག་འདྲས་གོ་དགོས་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད་ད། སྒྲིབ་འཇུག་གི་རིགས་དེ་གས་དེ། ཡུལ་ལ་ཕར་འཇུག་དུས་ག་འདྲས་སེ་འཇུག་དགོས་རེད། སྒྲིབ་འཇུག་དེ། ཡུལ་ལ་ཕར་འཇུག་དུས་ཙ་ནས་ཨ་ནི་ག་འདྲས་སེ་འཇུག་གི་རེད་ཟེར་དུས་ཙ་ནས་གཙོ་བོ་དེ། འདི་རེད་ད། ཨ་ནི། དངོས་དབང་གིས་འཇུག་ཟེར་དུས་སྐབས་ལ། སྒྲིབ་འཇུག་གི་རིགས་དེ་གས་དེ་ཡུལ་ལ་ཕར་འཇུག་དུས། ཡུལ་ལ་ཕར་འཇུག་དུས་ཡུལ་ཡུལ་དུ་བྱེད་དུས་ཟེར་དགོས་ར། ད་ཡུལ་ཡུལ་དུ་བྱེད་དུས་གཙོ་བོ་དེ་ཡུལ་གྱི་རྣམ་པ་དེ་ཚུར་གཏད་པའི་སྟོབས་ཀྱིས་འཇུག་གི་རེད། ཡུལ་གྱི་རྣམ་པ་དེ་ཚུར་གཏད་པའི་སྟོབས་ཀྱིས་འཇུག་གི་རེད། སེམས་བྱུང་དེ་གས་དེ། ཨ་ནི། ཡུལ་ཡུལ་དུ་བྱེད་དུས་སྐབས་ལ་བློ་ཁོ་རང་གིས་ཕར་གདོང་ཁ་བལྟས་ནས་འཇུག་གི་རེད། ཡུལ་གྱི་རྣམ་པ་དེ་ཚུར་གཏད་ནས་འཇུག་གི་ཡོད་མ་རེད། དེ་རེད། དཔེར་ན་ཆ་བཞག་ན་ང་ཚོ་སྒྲིབ་འཇུག་གཅིག་ལ་དཔེ་བཞག་ན། དཔེར་ན་བུམ་འཛིན་མིག་ཤེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། རེད་བ། དཔེར་ན་མེ་ཏོག་འཛིན་པའི་མིག་ཤེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། མེ་ཏོག་འཛིན་པའི་མིག་ཤེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཁོ་རང་མིག་ཤེས་དེ་མེ་ཏོག་དང་འཕྲད་སོང་ན། དེ་ནི་མེ་ཏོག་སྒང་ལ་ཁྱད་ཆོས་ག་རེ་ཡོད་ན་ཡང་རྣམ་པ་དེ་གས་དེ་ཡོངས་རྫོགས་མིག་ཤེས་ལ་ཚུར་སྤྲད་གི་རེད། དཔེར་ན་མེ་ཏོག་ཁ་སང་ཞུས་པ་ནང་བཞིན་བྱས་ནས་མེ་ཏོག་གི་ཁ་མདོག་མེ་ཏོག་གི་དབྱིབས། ཨ་ནི་ད་ག་ནང་བཞིན་བྱས་ནས་མེ་ཏོག་གི་སྟེང་གི་ཅིག་མི་རྟག་པ་དང་མེ་ཏོག་བྱེ་བ་ལ་སོགས་པ་དེ་གས་དེ། ཨ་ནི་མེ་ཏོག་འཛིན་པའི་མིག་ཤེས་དེ་ལ་ཚུར་རྣམ་པ་དེ་སྤྲད་གི་རེད། ཚུར་དངོས་པོའི་གནས་དངོས་པོ་ཁོ་རང་ལ་ག་རེ་གནས་ཡོད་ན་དེ་ཚུར་རྣམ་པ་དེ་ཚུར་སྤྲད་གི་རེད། ཚུར་སྤྲད་གི་རེད། ཕར་ཕྱོགས་ངོས་ནས་ཚུར་སྤྲད་གི་རེད། བྱས་ཙང་དེ་འདྲའི་ཅིག་ལ་ག་རེ་ཟེར་གི་ཡོད་རེད་ཟེར་ན་དངོས་དབང་གིས་འཇུག་ཟེར་གི་ཡོད་རེད། རྣམ་པ་དེ་ཚུར་སྤྲད་གི་རེད། ད་ང་ཚོ་རྟོག་པ་ཡིན་ན་དེ་འདྲ་མི་འདུག་བ། རྟོག་པ་ཡིན་ན་ཁོ་རང་བསམ་བློ་བཏང་དགོས་ར། ཁ་སང་ཞུས་པ་ནང་བཞིན། ག་རེ་བསམ་བློ་བཏང་ན་ཡང་ཁོ་རང་གི་ཕར་ག་རེ་བསམ་བློ་བཏང་ན་ཡང་བསམ་བློ་གཏོང་རྒྱུ་གི་དོན་དག་དེ་ཡུལ་དུ་བྱས་པ་མ་གཏོགས། དེ་ལས་གཞན་པའི་ཆོས་དེ་ཡུལ་དུ་བྱེད་ཐུབ་ཀྱི་མི་འདུག་བ། རེད་བ། ཡུལ་དུ་བྱེད་ཐུབ་ཀྱི་མི་འདུག་ཁ་སང་ང་ཚོ་ག་རེ་ཚུར་ཁོང་རུ་དེ་ག་ལ་དཔེ་བརྒྱབ་ནས་ཞུས་ཡིན་པ་དེ་ད་རང་རེད། ཡུལ་དུ་བྱེད་ཐུབ་ཀྱི་མི་འདུག་བ། དཔེར་ན། མེ་ཏོག་འཛིན་པའི་རྟོག་པ་འདྲ་པོ་ཅིག་ཡིན་ན་ཨ་ནི་རྟོག་པ་དེ་གིས་མེ་ཏོག་ཡུལ་དུ་བྱེད་ཀྱི་རེད་མ་གཏོགས་ཅིག་གིས། དེ་ནས་མེ་ཏོག་གི་བྱས་པ་དང་མེ་ཏོག་གི་མི་རྟག་པ་ཡིད་བྱེད་ཀྱི་མ་རེད། ད་ག་ནང་བཞིན་བྱས་ནས་མེ་ཏོག་འཛིན་པའི་རྟོག་པ་འདྲ་པོ་གཅིག་གིས་ཡིན་ན་ཁོ་རང་གི་མེ་ཏོག་གི་ཁ་མདོག་ལ་སེམས་པ་དེ་གཏད་ཡོད་ན་དབྱིབས་ཡིད་ལ་བྱེད་ཀྱི་མ་རེད། དབྱིབས་ལ་བསམ་བློ་བཏང་ཡོད་ན་ཁ་མདོག་ཡིད་ལ་བྱེད་ཀྱི་མ་རེད། དེ་རེད། བུམ་པ་འདྲ་པོ་གཅིག་ནི་བུམ་པའི་ཕྱི་ལ་བསམ་བློ་བཏང་དུ་ཡོད་ན་ཞག་དེ་དང་བུམ་པའི་དབྱིབས་གཞན་པ་དེ་གི་དེ་ཡིད་ལ་སླེབས་ཀྱི་མ་རེད། མིག་ཤེས་ཡིན་ན་ད་ག་རང་རེད། མིག་ཤེས་ཁོ་རང་གིས་བུམ་པའི་གི་ཕྱི་འདྲ་པོ་གཅིག་ལ་བསམ་བློ་བཏང་འཛིན་དེ་ཡོད་ན་ཡང་མིག་ཤེས་གཅིག་གིས་ཕྱི་མ་ཡིན་པའི་གི་ཕྱི་གི་ཡོད་པའི་གི་ཅ་ལག་དེ་གི་དེ་ཡང་ཚུར་ཡིད་ལ་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཡིད་ཀྱི་རྣམ་པ་དེ་ཚུར་སྤྲད་མཁན་དེ་ལ་སྙིང་དབང་ཟེར། སྙིང་དབང་ཟེར་དེ་དེ་རེད། དོན་དག་དེ། བྱས་ཙང་ད་རིང་འདི་ཁ་ཐུག་དེ་ལ་རང་ཡུལ་ལ་སྙིང་དབང་གིས་འཇུག་ཟེར་ཡ་གི་དངོས་པོ་ཟེར་ཞིག་འདུག་ག་གི་སྒྲ་ཞིག་དེ་ནང་ལ་འདི་དེ་བཞིན་ནི་དེ་དངོས་པོ་ལ་གོ་རྒྱུ་ཡོད་མ་རེད། ནམ་རྒྱུན་ང་རང་ཚོ་ད་བོད་ཡིག་གི་ཐོག་ལ་ག་རེ་ཟེར་རེད། ཁོ་དངོས་པོའི་གནས་ཚད་ཟེར་ཡ་ཅིག་ཡོད་ར། དངོས་པོའི་གནས་ཚད་ཟེར་དེ་ག་རེ། དངོས་པོའི་གནས་ཚད་ཟེར་ཡ་དེ། དངོས་པོའི་གནས་སྟངས་ག་རེ་ཡོད་ན་ཡང་དེ་ཁོ་རང་ཚུར་སྤྲད་ཡ་དེ་རྣམ་པ་དེ། འདི་དངོས་པོ་དེ་དོན་བྱེད་ནུས་པའི་དངོས་པོ་ལ་གོ་རྒྱུ་ཡོད་མ་རེད། འདི་ནམ་རྒྱུན་ང་ཚོ་དེ་དངོས་པོའི་གནས་ཚད་ལ་ག་རེ་གནས་ཡོད་ན། དཔེར་ན་འདི་མ་ཞིག་ཕྱིན་ནས་ཁོ་རང་གི་དངོས་པོའི་གནས་ཚད་ལ་གནས་སྟངས་ཅིག་ཡོད་རེད་བ། དཔེར་ན་ང་ཚོ་དེ་རྒྱ་ཡིག་ནང་ལ་ཇི་རི་ཀ་རེད། 实际状况ཟེར་དེ་རེད། ཕལ་ཆེར་དེ་རེད་སོང་སོང་། བྱས་ཙང་འདི་གི་དངོས་པོ་ཟེར་ཡ་དེ་དོན་བྱེད་ནུས་པའི་དངོས་པོ་ལ་གོ་རུང་གི་མ་རེད། སྙིང་དབང་གིས་འཇུག་ཟེར་ཡ་དེ། ག་ཟེར་ན། ཡུལ་ཁོ་རང་གི་གནས་སྟངས་ག་འདྲ་ཡོད་ན་ཡང་། ཡུལ་ཁོ་རང་གི་ཅིག་གནས་སྟངས་འདྲ་པོ་དེ་ག་འདྲ་ཅིག་དངོས་པོའི་གནས་ཚད་ལ་གནས་སྟངས་ག་འདྲ་ཅིག་ཡོད་ན་ཡང་དེའི་རྣམ་པ་དེ་ཚུར་སྤྲད་ཡ་དེ་གོ་གི་རེད། སྙིང་དབང་ཟེར། དབང་ཟེར་དེ་ཕར་ཕྱོགས་ཀྱི་ཡུལ་གྱི་དངོས་པོའི་གནས་ཚད་ཀྱི་གནས་སྟངས་དེ་གཙོ་བོ་བྱས་ནས་དེའི་སྟོབས་ཀྱིས་ཚུར་སྤྲད་ཡ་དེ་ལ་དབང་ཟེར། དབང་ཆ་ཞིག་འདུག་བ་དེ། དབང་ཟེར་དེའི་སྟོབས་ཀྱིས་ཚུར་སྤྲད་ཡ་དེ་རེད་སོང་། 这个认知上显现在 ཚུར། རྣམ་པ་དེ་ཚུར་སྤྲད་ཡ་དེའང་། སྙིང་དབང་ཟེར། དབང་ཟེར་ཡ་ཅིག་ཡོད་དེ་ད་འདི་ལྟོ་ལ་སྦྱར་བ། དངོས་པོའི་སྟོབས་ཀྱིས་ཚུར། དངོས་པོ་ཁོ་རང་གི་ཚུར་རྣམ་པ་དེ་ཚུར་སྤྲད་ཡ་དེ་ར། སྒྲ་འཇུག་ཟེར་ཡ་དེ། སེམས་འཇུག་ཟེར་ཡ་དེ་བློ་ཡི་སྟོབས་ཀྱིས་ཕར་བརྡ་ཡི་དབང་ཟེར་དེ་དབང་དེ་ཚུར་ཕྱོགས་ལ་ཡོད་ར། ཕར་ཡུལ་ག་རེ་བྱས་དང་མ་བྱས་ཟེར་ཡ་དེ། དབང་ཆ་ལ་སོགས་འདྲ་བ་དེ། ཤེས་པའི་མགོར་ཚུད་ཡོད་རེད། ཁོ་རང་གིས་ག་རེ་ལ་འཇུས་བསྡད་པ་ཡིན་ན་དེ་མ་གཏོགས་ཡོད་མ་རེད། སྒྲ་འཇུག་གི་རིགས་དེ་གི་དེ་ག་རེ་ཡོད་རེད་ཟེར་ན། སོ་སོས་ག་རེ་མཐོང་བསྡད་མི་བསྡད་དེ། ཡུལ་ལ་དབང་ཆ་འདྲ་བོ་དེ་ཡུལ་ལ་ཡོད་རེད། ཡུལ་དང་འཕྲད་སོང་ན། ཡུལ་གྱི་རྣམ་པའི་ཐོག་ནས་ཚུར་དེའི་སྟོབས་ཀྱིས་ཚུར་སྤྲད་དགོས་པ་རེད། ཡུལ་གྱི་དངོས་པོའི་གནས་ཚུལ་ག་རེ་ཡིན་ན་དེའི་སྟོབས་ཀྱིས་ཚུར་སྤྲད་དགོས་པ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ད་ཡོད་དོགས་པ་དེ་འདྲ་ཟ་སྲིད་ཀྱི་རེད་བ། དཔེར་ན་གོ་རི་སྔོན་མོ་ནས་ཡང་དབང་ཤེས་འདྲ་བོ་བྱས་ན། གོ་རི་སྔོན་མོ་ནས་ཡང་དབང་ཤེས་འདྲ་བོ་བྱས་ན་ཁོ་རྟོག་མེད་རེད་བ། སྒྲ་འཇུག་རེད་བ། སྒྲ་འཇུག་ཡིན་དུས་སྐབས་ལ་ད་ཁོ་ག་རེ་ཟེར། སྙིང་དབང་གིས་འཇུག་པ་རེད་བ། སྙིང་དབང་གིས་འཇུག་པ་ཡིན་ན། ཨ་ནི་ཁོ་རང་གི་དངོས་པོའི་གནས་ཚད་ཀྱི་རྣམ་པ་དེ་ཚུར་སྤྲད་པ་རེད་བས། དེ་ཡིན་ན་ཨ་ནི་གོ་རི་སྔོན་པོ་རེད་བས་ཟེར་ཡ་དོགས་པ་ཅིག་སླེབས་ཀྱི་རེད་བ། ད་གོ་རི་སྔོན་པོ་སྣང་ཡ་དེ་འཁྲུལ་རྒྱུ་གི་སྟོབས་ཀྱིས་རེད་བ། དེ་ད་དངོས་པོའི་གནས་ཚད་ལ་གནས་ཡོད་མ་རེད། འཁྲུལ་རྒྱུ་གི་སྟོབས་ཀྱིས་རེད་བ། ཡིན་ན་ཡང་། རྟོག་མེད་ཀྱི་ཤེས་པ་དེ་ལ་དངོས་པོའི་གནས་ཚད་ཀྱི་སྣང་བ་ཅིག་ངེས་པར་དུ་ཡོད་དགོས་རེད། ལོག་ཤེས་ཡིན་ན་ཡང་ཁོ་དངོས་པོའི་གནས་ཚད་ཀྱི་སྣང་བ་ཅིག་ངེས་པར་དུ་ཚུར་ཡོད། ཚུར་སྤྲད་ནས་ཅིག་ཡོད་དགོས་རེད། དཔེར་ན་གོ་རི་སྔོན་པོ་ནི་སྣང་བ་འདི། གོ་རི་སྔོན་པོ་ནི་སྣང་བ་ཅིག་ཡོད་ར། སྣང་བ་དེ་ཁོ་དངོས་པོའི་གནས་ཚད་ལ་གནས་ཏེ་ཡོད་རེད། དེའི་སྣང་བ་དེ་ཡུལ་ངོས་ནས་ཚུར་སྤྲད་རྒྱུ་རེད། ང་ཚོ་ཡང་སྒྲ་འཇུག་ཟེར་ཡོང་དུས་སྐབས་ལ་ཡང་ཚུར་སྤྲད་ཚད་ཚང་མ། རྣམ་པ་སྤྲད་ཚད་ཚང་མ། རྣམ་པ་ཤར་ཚད་ཚང་མ་དངོས་པོའི་གནས་ཚད་ཡིན་པ་དེ་བསམ་བློ་བཏང་རྒྱུ་མེད་རེད། གོ་རི་སྔོན་པོ་དེ་དངོས་པོའི་གནས་ཚད་ལ་གནས་ཡོད་མ་རེད་དེ། གོ་རི་སྔོན་པོ་ནི་སྣང་བ་དེ་དངོས་པོའི་གནས་ཚད་ལ་གནས་ཡོད་རེད་བ། དེ་སྣང་བ་དེ་ཡིད་ཀྱི་ཡུལ་དངོས་པོའི་གནས་ཚད་ལ་གནས་པ་དེ་གི་སྟོབས་ཀྱིས་ཡིད་ཀྱི་རྣམ་པ་དེ་ཚུར་བློ་ལ་ཆགས་རེད་ཟེར་ནི་རེད། རེད་ད་ཁོ་སྒྲ་འཇུག་ཆགས་དགོས་རེད། དེ་ནས་ད་ང་ཚོ་དེ་བསམ་བློ་བཏང་རྒྱུ་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། ག་རེ་ཟེར་དགོས་རེད། ཁ་སང་ང་ཚོ་སྐད་ཆ་བཤད་རེད་བ། ག་རེ་ཟེར་དགོས་རེད། ད་རྗོད་བྱེད་ཀྱི་སྒྲ་ཟེར་ཡ་དེ་དེ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་རྗོད་བྱེད་ཀྱི་སྒྲ་དེ་སེམས་བྱུང་རྐྱང་རྐྱང་གོ་ཡོད་མ་རེད། དེ་མ་རེད། ད་དེ་སྒྲ་འཇུག་མ་ཡིན་ད། དཔེ་ཧ་ཅང་གི་སྟབས་བདེ་པོ་རེད། དཔེར་ན། ཨ་ནི་སངས་རྒྱས་ཀྱི་དེ་ནི་བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་དེ་གིས། བུམ་པ་ཟེར་ཡ་གི་རྗོད་བྱེད་ཀྱི་སྒྲ་དེ་གིས། ཨ་ནི་བུམ་པའི་སྟེང་གི་མི་རྟག་པ་དང་བདག་མེད་དང་བྱས་པ་མི་རྟག་པ་ཚང་མ་བརྗོད་ཀྱི་རེད་པས། བརྗོད་ཀྱི་མ་རེད། རྩ་བ་ཉིད་ནས་བརྗོད་ཀྱི་མ་རེད། བརྗོད་ཀྱི་མེད་དུས་སྐབས་ལ་སྒྲ་འཇུག་ལས་ཀྱི་ཡོད་མ་རེད། སྒྲ་འཇུག་ཡིན་ན། ཨ་ནི་ཁོ་དཔེར་ན་ད་གིན་བུམ་འཛིན་མིག་ཤེས་ཀྱིས་བུམ་པ་ཡིད་དུ་བྱེད་ཡོང་དུས་བུམ་པའི་སྟེང་གི་བྱས་པ་མི་རྟག་པ་ཡིད་དུ་བྱེད་པ་ནང་བཞིན་བྱས་བྱས། རྗོད་བྱེད་ཀྱི་སྒྲ་དེ་གིས་བུམ་པ་བརྗོད་ཡོང་དུས་སྐབས་ལ། ཨ་ནི་བུམ་པའི་སྟེང་གི་བྱས་པ་དང་མི་རྟག་པ་བརྗོད་ཀྱི་རེད་པས་ཟེར། བརྗོད་ཀྱི་མ་རེད། བདག་མེད་བརྗོད་ཀྱི་རེད་པས། བརྗོད་ཀྱི་མ་རེད། ཁོ་མི་རྟག་པ་བརྗོད། བུམ་པ་བརྗོད་དགོས་ས་དེ་ལ་བུམ་པ་རྐྱང་པ་བརྗོད་ཀྱི་རེད། མི་རྟག་པ་བརྗོད་དགོས་ས་དེ་ལ་ཨ་ནི་ཁོ་མི་རྟག་པ་བརྗོད་ཀྱི་རེད་མ་གཏོགས་བུམ་པ་བརྗོད་པའི་སྒྲ་དེ་གིས་མི་རྟག་པ་བརྗོད་པ་དེ་འདྲའི་འགྲོ་སྟངས་ཡོད་མ་རེད། བརྗོད་ཀྱི་མ་རེད། དེ་འདྲའི་མེད་དུས་སྐབས་ལ་སངས་རྒྱས་ཀྱི་རྗོད་བྱེད་ཀྱི་སྒྲ་དེ་སྒྲ་འཇུག་རེད་གི་མི་འདུག་བ། ད་སེམས་བྱུང་རེད་གི་མ་རེད་པས་ཟེར་དོགས་པ་དེ་ཡོད་རེད། སེམས་བྱུང་ཡིན་ན་དེ་ནི་ག་རེ་ཟེར། སེམས་བྱུང་རེད་གི་མ་རེད། སེམས་བྱུང་ཡིན་ན་བརྗོད་འདོད་ཀྱི་ཀུན་སློང་ལ་ལྟོས་དགོས་རེད། བརྗོད་འདོད་ཀྱི་ཀུན་སློང་ལ་ལྟོས་དགོས་རེད། དེ་འདྲ་ཡིན་ཙང་འགའ་ཞིག་གིས་དོགས་པ་དེ་འདྲ་བྱེད་ཀྱི་འདུག་སངས་རྒྱས་ལ་ཨ་ནི་བརྗོད་འདོད་ཀུན་སློང་ཡོད་མ་རེད་པས། ཨ་ནི་ཀུན་སློང་ཡོད་མ་རེད་པས་ཟེར་དུས་ད་དེ་བསམ་བློ་དེ་བསམ་བློ་བཏང་རྒྱུ་ཡོད་རེད། རྒྱུན་ལྡན་ཀུན་སློང་ཟེར་ཡོང་དུས་སྐབས་ལ་དཔེར་ན་ཆ་བཞག་ན་སངས་རྒྱས་ཚར་དུས་རེད་བ། རྒྱུན་ལྡན་གྱི་ཀུན་སློང་ཟེར་དུས་སྐབས་ལ་ག་འདྲས་ཀྱི་བསམ་བློ་བཏང་དགོས་རེད་ཟེར་དུས་སྐབས་ལ་ད་ལྟའི་རྒྱུན་ལྡན་གྱི་ཀུན་སློང་ཟེར་ཡ་དེ། ཀུན་སློང་ལ་དང་པོ་གཅིག་ཆང་དེ་ནས་དེའི་གཞུག་གུ་དེ་ལ་མ། ཀུན་སློང་དེ་ཡི་རྗེས་སུ་ནུས་ནས་རྗེས་ཤེས་ཀྱི་སྒྲ་དེ་གི་བཅད་པ་ཅིག་དགོས་རེད་བ། སངས་རྒྱས་དེ་འདྲ་ཡོད་མ་རེད། དཔེ་སངས་རྒྱས་ཀྱི་རེད་བ་སེམས་ཅན་མཐའ་དག་གི། ག་ས། དོན་གང་ཅི་ཅིག་སྤྲོད་དགོས་ཡོད་ནའི་འབྲེལ་ཡ་ཡོངས་སུ་རྫོགས་པ་དེ་དཔེ་དེ། ཆུ་ཚོད་24་ལ་དུས་ཀུན་ཏུ་སེམས་ལ་འཆར་ཆགས་པ་ཡོད་རེད། སེམས་ལ་འཆར་ཆགས་པ་ཡོད་རེད། སོ་སོའི་ངོས་ནས་གང་ཟག་སོ་སོའི་ངོས་ནས། ཅིག་སངས་རྒྱས་ཀྱི་ཞལ་ལག་དང་སངས་རྒྱས་ཀྱི་ས་ནས་གསུང་ཆོས་ཉན་ཡག་གི་ཅིག་སངས་རྒྱས་ཀྱི་གསུང་འདི་སོ་སོའི་མཐིལ་ཐོབ་ཡག་གི་སྐལ་བ་ག་དུས་བྱུང་སོང་ན་ཡང་རེད་བ། སྐལ་བ་ག་དུས་བྱུང་སོང་ན་ཡང་། ད་རང་གི་སངས་རྒྱས་ཀྱི་གསུང་གི་ཞལ་ལག་དེ་མར་འཕྲོ་ཡོང་དགོས་པ་རེད་མ་གཏོགས། ཨ་ནི་སྔོན་ལ་ཨོ་ཁོ་ལ་ངེད་ཀྱིས་མི་རྟག་པ་ཞིག་བསྟན་དགོས་ཀྱི་འདུག་དེའི་གཞུག་གུ་མི་རྟག་པ་བསྟན་ཡག་དེ་འདྲ་ཡོད་མ་རེད། སངས་རྒྱས་ལ། དཔེར་ན་དཔེ་གང་འདྲ་སྦྱར་ཡོད་རེད་ཟེར་ན། སངས་རྒྱས་ཟེར་མཁན་དེ་ལ་འབད་རྩོལ་ཉི་མ་ཤར་བ་རེད། དཔེར་ན་ནམ་མཁའ་ལ་དཔེ་ཉི་མ་ཤར་ཡོད་ན། ཉི་མའི་འོད་དེ་དཔེ་འཛམ་བུ་གླིང་ཁོ་རང་བརྒྱ་ཆ་མ་འཕྲོ་དེ་རེད། ཡིན་ན་ཡང་དཔེར་ན་ཆ་བཞག་ན། ཉི་མའི་འོད་ལྟ་བུ་ཅིག་སོ་སོའི་ལུས་པོ་ལ་ཕོག་ཐུབ་མ་གཏོགས་དེ་སོ་སོའི་ངོས་ནས་ཆ་རྐྱེན་ཚང་མ་ཚང་། དཔེར་ན་སོ་སོའི་ཉི་མའི་འོད་སྒྲིབ་ས་གི་ཁང་པ་འདྲ་བོ་ཅིག་ནང་ལོགས་སྡོད་བསྡད་ཡོད་ན་སོ་སོ་ལ་ཕོག་གི་མ་རེད། སོ་སོ་ནི་ཉི་མ་ཤར་ས་གི་ཅིག་ག་རེ་ཟེར་དགོས་རེད། འོག་ལ་མར་དོན་སོང་ན་ཕྱི་ལོགས་མར་དོན་སོང་ན་ད་རང་ཉི་མའི་འོད་དེ་འཕྲོ་ཡོང་གི་རེད་མ་གཏོགས་ཉི་མའི་འོད་དེ་དང་པོ་ཉིད་ནས་འཇིག་རྟེན་གྱི་ཁྱོན་ཀུན་ཏུ་འཕྲོ་འཕྲོ་བ་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གས་དེ་འཇིག་རྟེན་གྱི་ཁྱོན་ཀུན་ཏུ་ཁོ་རང་གི་གསུང་གི་འཕྲིན་ལས་ཡིན་ན་འདྲ་གསུང་གི་འཕྲིན་ལས་དེ། འཇིག་རྟེན་ཀུན་གྱི་སེམས་ཅན་ཡོངས་སུ་རྫོགས་པ་ལ་གསུང་གི་འཕྲིན་ལས་དེ་འབྱུང་འཇུག་པ་རེད། སྐུ་ཡི་འཕྲིན་ལས་འབྱུང་འཇུག་པ་རེད། ཐུགས་ཀྱི་འཕྲིན་ལས་འབྱུང་འཇུག་པ་རེད། འབྱུང་འཇུག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་འབྱུང་འཇུག་པ་རེད་དེ་ཡིན་ན་ཡང་འཕྲིན་ལས་དེ་སོ་སོ་ལ། སོ་སོ་ལ་འཇུག་ཐུབ་དུ་མ་གཏོགས་སོ་སོ་ལ་དེ་གི་འཕྲིན་ལས་དེ་སོ་སོའི་རག་ཐུབ་དུ་མ་གཏོགས་དེ་སོ་སོ་ལ་རག་ལས་ཡོད་ཀྱི་རེད། སོ་སོ་ལ་དེའི་འཕྲིན་ལས་འཇུག་ཡག་གི་ཆ་རྐྱེན་དེ་ཚང་སོང་ན་ཁོ་རང་སངས་རྒྱས་ཀྱི་འཕྲིན་ལས་དེ་བརྒྱ་ཆ་ལ་འབྱུང་འཇུག་པ་ཡོད་དེ་སྐད་ཅིག་དེ་ཉིད་ལ་འཇུག་རེད། དེ་རེད་མ་གཏོགས་ཁོ་ལ་ཀུན་སློང་ཟེར་དུ་དགོས་མ་རེད། སངས་རྒྱས་ཀྱི་དང་པོ་ཡང་སངས་རྒྱས་དུས་ཙམ་ནས་ཁོ་རང་དེ་ཡོད་རེད་བ་ཏོ། སེམས་ཅན་མཐའ་དག་གི་དེ་ནི་བས་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཡག་གི་ཆེད་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་རྫོགས་ནས་སངས་རྒྱས་རྒྱུ་ཡིན་དུས་ཙམ་ནས་སངས་རྒྱས་ཚར་བའི་གཞུག་གུ་ནི། རེད་བ། ཀུན་སློང་སྔོན་དུ་འགྲོ་ནས་བྱ་བ་རྗེས་སུ་འགྲོ་དགོས་མ་རེད། ཀུན་སློང་སྔོན་དུ་འགྲོ་ནས་བྱ་བ་རྗེས་སུ་འགྲོ་དགོས་ཚད་ཡོད་རེད་ད་དེ་ལ། དེ་དགོས་ཀྱི་མ་རེད། དེ་མི་དགོས་དུས་ཙམ་ནས་སངས་རྒྱས་ཀྱི་རྗེས་ཤེས་ཀྱི་སྒྲ་འདྲ་བོ་བྱས་ན་ཁོ་ལ་ཀུན་སློང་སྔོན་ལ་དགོས་མ་རེད། ཀུན་སློང་དགོས་མ་རེད་དེ། ངས་འདི་ལ་འདི་བྱེད་ཀྱི་ཟེར་ཏེ་ཀུན་སློང་དེ་ཟེར་དུ་དགོས་མ་རེད། ཁོ་རང་དཔེ། ག་དུས་ཡིན་ན་སངས་རྒྱས་ཀྱི་གསུང་གི་འཕྲིན་ལས་དེ་རྟག་ཏུ་འབྱུང་འཇུག་པ་རེད། ང་ཚོ་སེམས་ཅན་རེ་རེ་བྱས་ནས་ང་ཚོ་ལ་ཡང་འཇུག་བསྡད་ཡོད་རེད་དེ། ང་ཚོ་ལ་འཇུག་བསྡད་ཡོད་རེད་དེ་ཡིན་ན་ཡང་གང་ཟག་གཅིག་ལ་ཁྱོད་རང་གི་འཁྲིས་ལ་ཡོད་མཁན་དེ་ལ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་དེ་ཏག་ཏག་མྱོང་སུ་མྱོང་ཐུབ། ཁྱོད་རང་མྱོང་སུ་མྱོང་མ་ཐུབ་ན་དེ་ཁྱོད་རང་གི་ལུས་ངག་ཡིད་གསུམ་རྐྱེན་ཡོད་རེད། གཞན་པ་ལ་དེ་འཕྲིན་ལས་དེ་འཇུག་ཐུབ་ཡག་གི་ཁོ་རང་གི་ཆ་རྐྱེན་དེ་ཁོ་རང་ལ་ཚང་ཡོང་དུས་སྐབས་ལ་ཁོ་རང་གིས་དེ་མྱོང་སུ་མྱོང་ཐུབ་ཀྱི་ཡོད་རེད། ཁྱོད་རང་གི་གསུང་གི་འཕྲིན་ལས་དེ་མྱོང་སུ་མྱོང་མ་ཐུབ་པ་དེ་ཁྱོད་རང་གི་རྐྱེན་ལས་མ་གཏོགས་སངས་རྒྱས་ཀྱིས་ཁོ་ལ་དེ་ང་ལ་མ་བསྟན་ཡག་སྐད་ཆ་དེ་མ་རེད། འོ་དེ་ཡི་དེ་ཀུན་སློང་མེད་པའི་གནད་འགག་དེ་རེད་ད། ཡ་ད་དེ་འདྲ་བྱས་ཤག་དེ་ནས་ད། ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་བྱས་ང་ཚོ་སྒྲ་འཇུག་དང་སྒྲ་འཇུག་གི་བློ་ལ་ཁྱད་པར་ཡོད་རེད་པས་ཟེར་དུས། ད་དེ་ལ་མཁས་པ་མང་པོ་ཅིག་གིས་ཁྱད་པར་ཡོད་མ་རེད། མཁས་པ་འགའ་ཞིག་གིས་ཁྱད་པར་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། སྐད་ཆ་ཞིག་སྒྲ་འཇུག་ཡིན་ན་སྒྲ་འཇུག་གི་བློ་ཡིན་དགོས་ཀྱི་རེད། མཁས་པ་ཕལ་མོ་ཆེ་གིས་ཟེར་གྱི་རེད་བ། མཁས་པ་ཕལ་མོ་ཆེ་གིས་སྒྲ་འཇུག་དང་སྒྲ་འཇུག་གི་བློ་ལ་ཁྱད་པར་གང་ཡང་མི་འདུག་དེ་ལ་རིགས་པ་སྦྱངས་ན་མ་སྦྱངས་ན་ཡང་ད་ཁོ། སྒྲ་འཇུག་ལ་བློ་མ་གཏོགས་གཞན་པ་མི་འདུག་གསུང་མཁན་དེ་འདྲ་ཡོད་རེད་དེ། ངའི་སེམས་ལ་ཡང་དེ་བདེ་པོ་འདུག་ད་མཁས་པ་ཕལ་མོ་ཆེ་གི་བཞེད་པ་ལ་དེ་འདྲ་རེད། ཡིན་ན་ཡང་རིགས་འགའ་ཞིག་གིས་བྱས་ན། ཨ་ནི་ཡང་ག་རེ་ཟེར་དགོས་རེད། སྒྲ་འཇུག་དང་སྒྲ་འཇུག་གི་བློ་ལ་ཁྱད་པར་ཡོད་རེད། དཔེར་ན་ང་ཚོ་སངས་རྒྱས་འཕགས་པ་འདྲ་པོ་ཡིན་ན། ཁོ་ཨ་ནི་སྒྲ་འཇུག་རེད་དེ་སྒྲ་འཇུག་གི་བློ་མ་རེད། དེ་འདྲ་གསུང་མཁན་རིགས་གཅིག་འདུག་ད་དེ་རིགས་གཅིག་རེད་ད། དེ་རེད། དེ་ནི་མཁས་པ་མང་ཆེ་བ་ཅིག་གིས་ང་ཚོ་རྣམ་འགྲེལ་གྱི་འགྲེལ་པ་རྩོམ་མཁན་མཁས་པ་མང་པོ་ཅིག་གིས། སྒྲ་འཇུག་དང་སྒྲ་འཇུག་གི་རིག་པ་གཉིས་ལ་ཨ་ནི་ཁྱད་པར་གང་ཡང་མི་འདུག་སྒྲ་འཇུག་ཡིན་ན་ད་རིག་པ་ཟེར་ཡ་དེ་སྣོན་པ་རྒྱག་པ་ཙམ་མ་གཏོགས་ཅིག་དོན་དག་ལ་ཁོ་སྒྲ་འཇུག་ལ་རིག་པ་མ་ཡིན་མཁན་ཅིག་མི་འདུག་ཨ་ནི་ང་ཚོ་ཅིག་བདག་ཅག་གི་སྟོན་པ་ཟེར་ཡ་དེ་གང་ཟག་བཏགས་ཡོད་པ་ཡིན་དུས་ངས་བདག་ཅག་སྟོན་པ་ཟེར་ཡ་དེ་སྒྲ་འཇུག་མ་རེད་གསུང་ཡ་དེ་འདྲ་ཅིག་ཡོད་རེད། དེ་ཨ་ནི་དཔེ་ཡག་པོ་འདུག་གསུང་གི་འདུག་དེ་ནས་ག་ན་བཏགས་ཡོད་དེ་ངས་ལས་པ་སོང་ཟེར། གལ་ཡོད་མ་རེད། ད་དེ་ད་གིན་དེ་ནང་དོན་དག་དེ་འགྲོ་སོང་། སྔོན་མ་ག་རེ་ཟེར་དགོས་རེད། ང་ཚོ་བསྡུས་གྲྭ་སྦྱང་དུས་ཙ་ནས་ཡང་སེམས་བྱུང་དེ་ལ་ད་རྗོད་བྱེད་ཀྱི་སྒྲ་དང་རྟོག་པ་ཀུན་ཟེར་ལབ་ཡོད་བ། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་བཞག་སྒྲ་འཇུག་གི་ཏིང་ངེ་འཛིན་བྱེད་འོང་དུས་རྟོག་མེད་ཀྱི་ཤེས་པ་ཐམས་ཅད་མ་གཏོགས། དེ་ནང་ལ་དེ་ནི་དཔེ་གང་ཟག་ཟེར་ཡ་འདྲ་པོ་དེ་འདྲའི་ཚིག་གཅིག་ཐོན་གྱི་ཡོད་མ་རེད། དེ་ད་ག་རང་རེད། དེ་འདྲ་ཡིན་ཙང་ང་ཚོ་ཅིག་སངས་རྒྱས་ཚར་བའི་སངས་རྒྱས་འཕགས་པ་འདྲ་པོ་དེ་ཚོ་ཡིན་ན། ཁོ་སྒྲ་འཇུག་རེད་ཟེར་དེ་ཟེར་ཐུབ་ཀྱི་མ་རེད། ཡ་ད་དེ་ཡིན་ཕྱིར་ཨ་ནི་དེ་ནི་ད་དེའི་སྐོར་དེ་ལ་རྣམ་པ་ཚོ་གི་དེ་ནི་དཔྱད་པ་དེ་བྱས་ད་ད། སངས་རྒྱས་འཕགས་པ་ལྟ་བུ་དེ་སྒྲ་འཇུག་རེད་དོ་སེལ་འཇུག་རེད་ག་རེ་རེད་ཟེར་ཁྱོད་རང་ཚོ་ད་ངས་ཁྱོད་རང་ཚོ་རྩིས་སྤྲད་ཡིན་ད་དེ། ཁྱོད་རང་ཚོ་དཔྱད་པ་ཞིག་གནང་རོགས་གྱིས་སོང་། ཡ་ད་ང་ཚོ་བློ་རིག་ཐ་མ་དེ་ཡིན་ད། སེལ་འདུག་སེལ་འཇུག་ཟེར་ཡ་དེ་རེད། སེལ་འདུག་སེལ་འཇུག་ཟེར་ཡ་དེ་རེད། དེ་རིང་སྔས་མ་ནས་ད་མང་པོ་ཅིག་གིས་ད་སེལ་འཇུག་མགོ་ཚོས་ཀྱི་མི་འདུག་ག་རེ་རེད་ཟེར་ནས་སྐད་ཆ་དྲིས། ད་སླེབས་ཡོང་གི་རེད། ད་རྣམ་པ་ཚོ་གིས་ཡག་པོ་ཅིག་གསན་ཤོག་ཨ། ད་ངས་ད་ལྟ་ནས་འགོ་ཚུགས་ཏེ་ང་ཚོ་སེལ་འཇུག་སྐད་ཆ་དེ་བཤད་དགོས་རེད་ད། དེ་ནས་ད་འདི་རེད། གཙོ་བོ་དེ་ག་རེ་ཟེར་དགོས་ཟེར་ན་སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ་དོན་གཅིག་ཆགས་བསྡད་པ་རེད། སེམས། ཡིད། རྣམ་ཤེས་གསུམ་པོ་དེ་དེ་ནི་དོན་གཅིག་ཆགས་བསྡད་པ་རེད། སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ་དོན་གཅིག་རེད། དང་པོ་ཐུགས་ལ་བཞག་དགོས་དེ། དེ་ནས་ག་རེ་ཟེར་ད་ཡིད་ཟེར་འོང་དུས་སྐབས་ལ་ཡང་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། དཔེར་ན་ཆ་བཞག་ན་ཡིད་ཡིན་ན་དེ་ནི་སེམས་ཡིན་དགོས་ཀྱི་རེད་པས། དེ་དགོས་ཀྱི་ཡོད་ན་དེ་ནི་ཡིད་ཤེས་ཡིན་ན་དེ་ནི་ཡིད་ཡིན་དགོས་ཀྱི་མ་རེད་པས་ཟེར་ཡ་དོགས་པ་དེ་སླེབས་ཀྱི་རེད་པ། དེ་ཁ་སང་གོང་དུ་ཞུས་ཚར་བ་དང་འགྲེལ་བཤད། ཡིད་ཤེས་ཟེར་དུས་སྐབས་ལ་གོ་བ་གང་འདྲ་ལེན་དགོས་རེད་ཟེར་ན་ཡིད་དང་ཤེས་པ་ཡིན་དེ་ཟེར་གོ་བ་མ་རེད། ཡིད་ཡིན་ངེས་ཤེས་པ་ཡིན་ངེས་དེ་ལ་གོ་རྒྱུ་མིན་པ། ཡིད་ཤེས་ཟེར་ཡོང་དུས་སྐབས་ལ་ང་ཚོ་གོ་བ་ལེན་ཡ་དེ་ག་རེ་ཟེར་ན། ཡིད་ཤེས་ཞེས་པའི་ཡིད་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བཞག་ནས། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་མཁན་གྱི་ཤེས་པ་ཞིག་ལ་ཡིད་ཤེས་ཟེར་གོ་བ་རེད་པ། ཡིད་ཤེས་ལ་ག་རེ་ཡོད་རེད་ཟེར་ན་སེམས་སེལ་འཇུག་གཉིས་ཀ་ཡོད་རེད་པ། ཡིད་ཤེས་ཟེར་དུས་གོ་བ་ལེན་ཡ་དེ་ག་འདྲ་ལེན་དགོས་རེད་ཟེར་ན། ཡིད་དང་ཤེས་པ་གཉིས་ཀ་ཡིན་ངེས་དེ་ལ་གོ་བ་ལེན་གྱི་མེད་རེད། ག་རེ་ལེན་དགོས་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་མཁན་གྱི་ཤེས་པ་ཅིག་ལ། ཡིད་ཤེས་ཞེས་པའི་ཡིད་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ཡང་གོ་རྒྱུ་ཡིན་པ་ཁ་སང་འགྲེལ་བཤད་རྒྱག་ཚར་ཡིན་པ། བྱས་ཙང་དེ་ཟེར་ཡོང་དུས་སྐབས་ལ། ཡིད་དབང་ཟེར་ན་ཡང་གཅིག་པ་རེད། རྒན་བཀྲ་ཤིས་དོན་གྲུབ། ཡིད་དབང་དང་ཡིད་གཉིས་གཅིག་པ་རེད། ཁོ་ལ་དབང་པོ་ཟེར་ནས་ཁོ་མིང་ཁྱད་པར་ཞིག་བཏགས་པ་མ་གཏོགས་དོན་དག་ལ་ཡིད་དབང་དང་གཙོ་སེམས་གཉིས་ཡང་དེ་གཅིག་རེད། དེ་འདྲ་བྱས་ཏེ་ང་ཚོ་ད་དོན་གཅིག་འདྲ་བོ་དེ་གཞི་བཞག་ན་འགྲིག་གི་འདུག་སེམས། ཡིད། རྣམ་ཤེས། ཡིད་དབང་ཟེར་ནས་དེ་མགོ་ཅིག་བསྣན་པ་བྱས་ན་ཡག་པོ་འདུག་ད་དེ་ལ་ཁོ་ལ་དབང་པོ་ཟེར་ནས་མིང་ཁྱད་པར་བཏགས་ཡ་དེ། ཁོ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཤེས་བསྐྱེད་པ་ལ་དབང་བྱེད་པ་ཡིན་ཙང་། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཡིད་ཀྱིས་བྱེད་ཐུབ་ཀྱི་ཡོད་དེ། དེའི་ཆ་ནས་ཁོ་ལ་དབང་པོ་ཟེར་ནས་མིང་ཁྱད་པར་ཅིག་རྒྱག་ཡ་དེ། དབང་ཟེར་དེ་ཁོ་ལ་དབང་ཆ་དེ་སྤྲད་ཡོད་རེད་བ། དེའི་ཆ་ནས་རེད་མ་གཏོགས་དོན་དག་གཅིག་པ་རེད། ད་དེ་འདྲ་ཟེར་ཡོང་དུས་རེད་བ། ད་དོན་དག་དེ་གང་ཅིའི་ཕྱིར་བསམ་བློ་བཏང་དགོས་རེད་ཟེར་ན། ད་སེལ་དང་སེལ་འཇུག་གི་ཁྱད་པར་དེ་གཙོ་བོ་དེ། བྱེད་ལས་ཀྱི་ཐོག་ནས་བསམ་བློ་བཏང་དགོས་རེད། རྒན་བཀྲ་ཤིས་དོན་གྲུབ། བྱེད་ལས་ཀྱི་ཐོག་ནས་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་དུས་ཁོ་གཉིས་བར་མཚམས་ལ་གི་ཁྱད་པར་དེ་བཞག་འོང་དུས་སྐབས་ལ་དེ་ནི་ནམ་རྒྱུན་ང་ཚོ་མིང་བཏགས་དུས་སྐབས་ལ། རྒྱ་ཡིག་ནང་ལ་དེ་ཤིན་ཝང་ཟེར་གི་འདུག་སེམས་དེ་ལ་གཙོ་བོ། གཙོ་སེམས་ཟེར་དུས་སྐབས་ལ་གཙོ་བོ་དེ་རེད། སེམས་དེ་གཙོ་བོ་དེ་ཆགས་བསྡད་ཡོད་རེད། སེལ་འཇུག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སེམས་དེ་གི་ད་འཁོར་གྱི་བཟོ་འདྲ་པོ་དེ་ལ་ཆགས་བསྡད་ཡོད་རེད། འཁོར་གྱི། སེལ་འཇུག་ཟེར་ཡ་དེ་སེམས་ཁོ་རང་གི་འཁོར་གྱི་བཟོ་འདྲ་པོ་དེ་སེལ་འཇུག་ཆགས་བསྡད་ཡོད་རེད། སེམས་ཟེར་ཡ་དེ་གཙོ་བོའི་བཟོ་འདྲ་པོ་ཆགས་བསྡད་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་རེད་བ། ད་འདི་རེད་བ། རྒན་བཀྲ་ཤིས་དོན་གྲུབ། དཔེར་ན། གཙོ་སེམས་དེ་རེད་བ། གཙོ་སེམས་དེ་དཔེར་ན་ང་ཚོ་དཔེ་བཞག་ན། ངས་དཔེ་བཞག་གི་ཡོད། གཙོ་སེམས་དེ་ང་ཚོ་ག་རེ་ཟེར་དགོས་རེད། ལུས་རི་བོང་འདྲ་པོ་ཅིག་བསམ་བློ་བཏང་ན་ལུས་ཁོ་རང་གང་ཚང་། གཙོ་སེམས་ཟེར་ཡ་དེ་ང་ཚོ་དཔེར་ན་དཔེ་འདྲ་པོ་ཅིག་བཞག་པ་ཡིན་ན། ང་རང་ཚོ་གཙོ་སེམས་དེ་ང་ཚོ་ལུས་པོ་འདྲ་པོ་ཅིག་དཔེ་བཞག་ན། ལུས་པོ་སྤྱིར་བཏང་གི་སྤྱི་ཡི་ལུས་པོ་བཟོ་འདྲ་པོ་དེ་གཙོ་སེམས་དེ་རེད། རེད་བ། ད་སེལ་འཇུག་དེ་གའི་དེ་དཔེར་ན། ལུས་པོ་གཅིག་གི། ལུས་པོ་དེ་ལ་ད་ཁོ་དཔེར་ན་ཆ་བཞག་ན་ཁོ་བྱེད་ལས་བྱེད་ཡ་དེ་དཔེར་ན་ཆ་བཞག་ན་ཨ་མཆོག་དེ་གི་བྱེད་ལས་རྦད་དེ་ལོགས་ཀ་ཅིག་ཡོད་ར། ལས་ཀ་རྦད་དེ་ལོགས་ཀ་ཅིག་ཡོད་ར། ལུས་པོ་གི་ཆ་ཤས་ཀྱི་ཨ་མཆོག་དེ་ལ་ག་རེ་ཡོད་རེད། ཐུན་མོང་མ་ཡིན་པའི་ལས་ཀ་དེ་སྒྲ་ཉན་ཡ་གི། ད་དཔེར་ན་མིག་འདྲ་བོ་བྱས་ན་གཟུགས་ཕར་ལྟ་ཡ་དང་། རྣ་བ་འདྲ་བོ་བྱས་ན་དྲི་ཚོར་ཡ་དང་། ལྕེ་འདྲ་བོ་བྱས་ན་རོ་མྱོང་ཡ་ལ་སོགས་པ། ཨ་ནི་ཅིག་ལག་པ་སོགས་འདྲ་བོ་བྱས་ན་ཁོ་ཨ་ནི་ལས་ཀ་བྱེད་ཡ་དང་། ཡི་གེ་བྲི་ཡ་དང་རེད་བ། རི་མོ་བྲི་ཡ་དང་དེ་འདྲ་དང་རེད་བ། ད་དེ་ནང་བཞིན་དབང་པོ་སོ་སོ་ལ་དཔེར་ན་ཆ་བཞག་ན། ལས་ཀ་དཔེ་ད་སོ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 ་ལ་དཔག་པའི་ལས་ཀ་རེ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 ་ཡོད་ར། རེད་བ། ལས་ཀ་རེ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 ་ཡོད་རེད་བ། དེ་ཡིན་དུས་སྐབས་ལ། དེ་འདྲའི་མར་ཞིབ་ཚགས་པོ་ལ་མར་དཔག་འོང་དུས་སྐབས་ལ། གཟུགས་པོ་གི་ཆ་ཤས་ཆུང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 ་རེ་རེ་ལ་ཐུན་མོང་མ་ཡིན་པའི་ལས་ཀ་རེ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 ་ཡོད་བསྡད་པ་འདྲ་པོ་དེ། སེལ་འཇུག་དེ་ཆགས་བསྡད་ཡོད་རེད། ཁོ་རང་ག་རེ་ཟེར་དགོས་རེད། སེམས་ཀྱི་བཟོ་འདྲ་པོ་དེ་ང་ཚོ་ལུས་པོ་སྤྱི་གི་བཟོ་འདྲ་པོ་ཅིག་བསམ་བློ་བཏང་དགོས་ཟེར། ལུས་པོར་ཆ་བཞག་ན་དཔེ་ཆ་བཞག་ན་ཞུ་དགོས་ད། ལུས་པོ་སྤྱི་ཡོངས་ཀྱི་ལུས་པོ་བཟོ་འདྲ་པོ་ཅིག་རེད། ལུས་པོ་སྤྱི་ཡོངས་ཀྱི་ལུས་པོ་བཟོ་འདྲ་པོ་ཅིག་རེད། དེ་འདྲ་ཡིན་ཙང་ཁོ་གཉིས་ཀྱི་བར་མཚམས་ལ་དེ་ལ་གཅིག་གཙོ་བོ་དང་གཅིག་འཁོར་ལ་བཞག་དགོས་དེ་ག་འདྲས་ཅིག་རེད་ཟེར་ན། ད་སེལ་འཇུག་རིགས་དེ་གས་དེ་ག་རེ་ཟེར་ན་གཙོ་སེམས་དེ་གི་ཆ་ཤས་བཟོ་འདྲ་པོ་ཆགས་འདུག་དེའི་ཆ་ནས་ཁོ་འཁོར་དང་། གཙོ་སེམས་དེ་ཁོ་ཆ་ཤས་མ་ཤེས་ས་གི་སྒྲོམ་གཞི་གི་བཟོ་འདྲ་བ་དེ་ཡིན་དུས་ག་ལ། དེ་ནི་གཙོ་བོ་ཟེར་ནས་མིང་གིས་བཏགས་པ་རེད་མ་གཏོགས། བྱེད་ལས་ཀྱི་ཤུགས་ཆེ་ཤོས་བྱས་ན་སེམས་བྱུང་དེ་ཤུགས་ཆེ་བ་ཡོད་རེད། དཔེ་འདྲ་བ་ཆ་བཞག་ནས་ད་ལྟ་ངས་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། ཨ་ནི་ང་ཚོ་གཙོ་སེམས་ལ་གཙོ་བོ་ལབ་དགོས་ཡ་ཅོག་ར་གི་བཀྲ་ཤིས་དོན་གྲུབ་དེ་བྱེད་ལས་ཆ་ནས་མ་རེད། གཙོ་སེམས་ཟེར་ཡ་དེ་ཁོ་སྤྱི་ཡོངས་ཀྱི་སྒྲོམ་གཞི་གི་བཟོ་འདྲ་བ་དེ་ཆགས་བསྡད་ཡོད་རེད། དེ་ལ་མར་ཆ་ཤས་འདྲ་བོ་དེ་མར་ཞིབ་ཞིབ་མར་ཕྱེ་འོང་དུས་ག་ལ་སེམས་བྱུང་དེ་གས་དེ་བྱུང་བ་ཡིན་ཙང་ནི་ཨ་ནི་ཁོ་གཙོ་བོ་ཟེར་ཡ་དེ་གཙོ་བོ་ཡིན་སྟངས་འདྲ་བོ་དེ་འོ་དེ་རེད། དེའི་སྐད་ཆ་རེད་མ་གཏོགས་བྱེད་ལས་ཀྱི་ཆ་ནས་གཙོ་ཕལ་སྐད་ཆ་བཤད་པ་ཡིན་ན་དངོས་གནས་བྱས་ནས་སེམས་བྱུང་དེ་གཙོ་དགོས་ཡ་འདྲ་བོ་ཅིག་ཡོད་རེད། ད་ནང་ང་ཚོ་གཙོ་སེམས་དེ་ལ་གཙོ་བོ་ཟེར་ནས་ཤེས་ཡོན་དབང་ཟེར་ནས་ཁོ་ལ་གཙོ་བོ་ཟེར་ནས་མིང་བཏགས་དགོས་ཡ་དེ། ཁོ་སེམས་ཟེར་ཡ་དེ་སྤྱི་བཏང་གི་སྤྱི་ཡོངས་ཀྱི་ཨ་ནི་སྒྲོམ་གཞི་གི་བཟོ་འདྲ་བ་དེ་སྤྱི་བོང་གི་བཟོ་འདྲ་བ་དེ་ཆགས་དེ་དེ་སེམས་བྱུང་རིགས་དེ་གས་དེ་དེའི་གི་བྱེད་ལས་སེམས་དེ་གི་བྱེད་ལས་བྱེད་ལས་མི་འདྲ་བ་མི་འདྲ་བ་མི་འདྲ་བ་བྱེད་འོང་དུས་ག་ལ་དེའི་བྱེད་ལས་བྱེད་མཁན་རེ་རེ་ལ་སེམས་བྱུང་གི་མིང་གིས་བཏགས་འོང་དུས་ག་ལ་དེ་ཆ་ཤས་གི་བཟོ་འདྲ་བ་དེ་ཆགས་དེ་ཡོད་ར། དེ་འདྲ་ཡིན་ཙང་དེའི་ཆ་ནས་ཁོ་གཙོ་བོ་དང་འཁོར་ཟེར་ཡ་དེ་ཆགས་པ་རེད་མ་གཏོགས་ཟེར་ཡི་ད། གཙོ་འཁོར་ཟེར་ཡ་དེ་སེམས་གཙོ་བོ་སེམས་བྱུང་འཁོར་ཟེར་ཡ་དེ་གཙོ་འཁོར་ཡིན་དུས་དེ་རེད་མ་གཏོགས་ཁོ་རང་གི་བྱེད་ལས་ཀྱི་ཆ་ནས་མ་རེད་ཟེར་གཙོ་འཁོར་སྐད་ཆ་བཤད་ཡ་དེ། 那么首先我们讲这个心王。 མ་རེད་ད། དེ་གཙོ་བོ་དང་འཁོར་ལབ་ཡ་དེ། གཙོ་བོ་དང་འཁོར་ཟེར་མ་ད། སེམས་སེམས་བྱུང་གཉིས་པོ་དེ་བྱེད་ལས་ཆ་ནས་བཞག་དགོས་རེད་བ། ཁོ་གཙོ་བོ་དང་འཁོར་ཟེར་ཡ་གི་སེམས་གཙོ་བོ་ཆགས་པ་དང་སེམས་བྱུང་འཁོར་ཆགས་པ་དེ་བྱེད་ལས་ཆ་ནས་མ་རེད། ག་ཟེར་ན་གཅིག་དེ་ཆ་བྱད་དུ་ཆ་ཤས་ཆ་ནས་ཆགས་པ་རེད། བྱས་ཙང་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ཁྱོད་རང་གི་གཟུགས་པོ་གིས་རེད་བ། ཁྱོད་རང་གི་གཟུགས་པོ་གིས་ཡི་གེ་སྤྲད་ཡ་ལས་ཀ་དེ་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་རེད་བ། ད་གཟུགས་པོ་གིས་ཡི་གེ་སྤྲད་ཡ་ལས་ཀ་དེ་ཕར་བྱེད་ཡ་དེ་ཕར་བཙལ་འགྲོ་ན་གང་གི་ཐུག་འགྲོ་གི་རེད། སོ་སོ་གི་ལག་པ་གི་ཐུག་འགྲོ་གི་རེད། བྱས་ཙང་ཁོ་ཡི་གེ་འབྲི་ཡ་གི་བྱེད་ལས་དེ་རུ་སྟོབས་ཀྱི་ཡོད་ས་དེ་སུ་རེད། ཡི་གེ་འབྲི་ཡ་གི་བྱེད་ལས་དེ་ཁོ་རང་རུ་སྟོབས་རེད་ད། རུ་སྟོབས་རུ་སྟོབས་ཡོད་ས་དེ་སུ་རེད་ཟེར་ན་ལག་པ་དེ་རེད། ལག་པ་དེ་ལ་ཡི་གེ་འབྲི་ཡ་གི་བྱེད་ལས་ཡོད་དུས་ག་ལ། ལག་པ་དེ་གཟུགས་པོ་གི་ཆ་ཤས་ཅིག་ཡིན་ཙང་། དེ་ནས་གཟུགས་པོ་དེ་ལ་ཡང་ཡི་གེ་འབྲི་ཡ་གི་ཅིག་ནུས་པ་འདྲ་བོ་དེ་ཡོད་རེད་ཟེར་ཡ་ལབ་ཡ་དེ་དེ་རེད་མ་གཏོགས་གཟུགས་པོ་ཁོ་རང་གི་སྤྱི་ཡོངས་ཀྱི་གཟུགས་པོ་དེ་ལ་རུ་སྟོབས་ལ་ཡོད་མ་རེད་བ། སྤྱི་ཡོངས་ཀྱི་གཟུགས་པོ་དེ་ལ་ཁོ་རང་རུ་སྟོབས་ལ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་མར་བཙལ་འགྲོ་དུས་གཟུགས་པོ་ཁོ་རང་གི་སྤྱི་ཡོངས་ཀྱི་རུ་སྟོབས་ཀྱི་སྐད་ཆ་མ་རེད་བ། ཆ་ཤས་ཅིག་མར་བཙལ་འགྲོ་དུས་ག་ལ་ལག་པ་ལ་འདུག་བ། ལག་པ་ལ་ཡོད་པ་དེ་གི་གཟུགས་པོ་ལ་ཡོད་ཟེར་དུས་སྐད་ཆ་གཉིས་པ་བཤད་དགོས་འདུག་བ། ལག་པ་ལ་ཡོད་པ་ཡིན་ཙང་ནི་གཟུགས་པོ་ལ་ཡོད་རེད་ད་ལབ་དུས། རུ་སྟོབས་ཅིག་ཡོད་མ་རེད། རུ་སྟོབས་ཅིག་མེད་ཡ་ག་ཟེར་ན་ཁོ་ཆ་ཤས་འདྲ་བོ་ཅིག་མར་བབས་དགོས་འདུག་བ། དེ་ཟེར་དུས་སེམས་བྱུང་སོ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 ་ལ་རུ་སྟོབས་ཀྱི། ང་ཚོ་སེམས་བྱུང་གི་མཚན་ཉིད་བཞག་དུས་ག་དུས་ཡིན་ན་ཡང་སེམས་བྱུང་སོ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 འི་མཚན་ཉིད་བཞག་པ་དེ་རུ་སྟོབས་ཀྱི་རུ་སྟོབས་ཀྱི་ཟེར་ཡ་དེ་ཡོད་རེད། དཔེར་ན་སེམས་བྱུང་ནང་ནས་ཚོར་བ་འདྲ་བོ་བྱས་ན་རུ་སྟོབས་ཀྱིས་ཉམས་སུ་མྱོང་བའི་བྱེད་ལས། རུ་སྟོབས་ཟེར་དགོས་ཡ་ག་རེ་ཟེར་ན་སྤྱིར་བཏང་གཙོ་སེམས་དེ་ལ་ཉམས་སུ་མྱོང་བའི་བྱེད་ལས་ཡོད་རེད། གཙོ་སེམས་དེ་གིས་ཉམས་སུ་མྱོང་བའི་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་གཙོ་སེམས་ཀྱིས་ཉམས་སུ་མྱོང་བའི་ལས་ཀ་དེ་གཙོ་བོ་ག་རེ་གི་སྟོབས་ཀྱིས་ཁོ་ལ་བྱེད་ཀྱི་ཡོད་རེད་ཟེར་ན་སེམས་བྱུང་དེ་གི་སྟོབས་ཀྱིས་བྱེད་ཀྱི་ཡོད་རེད། ཚོར་བའི་སྟོབས་ཀྱིས་བྱེད་ཀྱི་ཡོད་རེད། དེ་ཟེར་ཡོང་དུས་རུ་སྟོབས་ཀྱིས་དེ་ནི་དཔེ་བྱེད་ལས་དཔེ་ག་སོགས་རེད། དམིགས་བསལ་ཅིག་བྱེད་མཁན་དེ་འདྲའི་དེ་ལ་སེམས་བྱུང་ཟེར་གྱི་ཡོད་རེད། སེམས་དེ་སེམས་བྱུང་དང་མཚུངས་ལྡན་ཡིན་ཙང་། སེམས་བྱུང་དེ་གི་བྱེད་ལས་དེ་བྱེད་འོང་དུས་ཨ་ནི་སེམས་དེ་གི་ད་ག་རང་དེའི་རྗེས་སུ་མིན་ལས་ཀ་དེ་བྱེད་འགྲོ་གི་ཡོད་རེད། ཡིན་ན་ཁོ་རང་ལ་དེ་གི་རུ་སྟོབས་ཀྱི་ལས་ཀ་དེ་ཡོད་མ་རེད། རུ་སྟོབས་ཀྱི་ནུས་པ་དེ་ཡོད་མ་རེད། ག་ཟེར་ན་སེམས་བྱུང་དེ་གི་སྟོབས་ཀྱིས་ཁོ་ལ་ཁོ་རང་ཡང་དེ་འདྲའི་ཅིག་ཆགས་འགྲོ་བ་ཅིག་དེ་འདྲ་ཡིན་ཙང་ངས་ད་གིན་གཟུགས་པོ་ལ་དཔེ་བཞག་ཡིན་པ། གཟུགས་པོ་དེ་གིས་ཡི་གེ་འབྲི་ཡ་ལས་ཀ་བྱེད་ཀྱི་རེད་དེ་ཡིན་ན་ཡང་། གཙོ་བོ་གཟུགས་པོ་སྤྱི་བོང་དེ་ལ་རུ་སྟོབས་ཀྱི་སྐད་ཆ་མ་རེད་བ། མར་བབས་དགོས་དང་ཡིན་གཅིག་མིན་མར་བབས་ནས་ལག་པ་ལ་ཡི་གེ་འབྲི་ཡ་གི་ནུས་པ་དེ་རུ་སྟོབས་ཀྱི་ཡོད་དུས་ཨ་ནི་ལག་པ་དེ་གཟུགས་པོ་གི་ཆ་ཤས་ཤིག་ཡིན་དུས་ག་ལ་ཨ་ནི་གཟུགས་པོ་དེ་ལ་ཡང་ཡི་གེ་འབྲི་ཡ་ལས་ཀ་ཡོད་ལབ་དགོས་ཡིན་ནའི་རུ་སྟོབས་ཀྱི་ཡོད་ས་དེ་མར་ཞེ་དྲག་ཅིག་ལ་མར་བབས་འོང་དུས་ལག་པའི་མགོ་ཐུག་འགྲོ་གི་འདུག་དེ་དང་འདྲ་བོ་ཆགས་བསྡད་ཡོད་རེད། དེ་རེད་དེ་རེད་ད། ད་གསལ་པོ་ཆགས་སོང་། ག་རེ་ཟེར་ན་ཁོ། སེམས་ཀྱི་བདེ་སྡུག་མྱོང་གི་ཡོད་རེད་དེ་ནི་མྱོང་བ་དེ། སེམས་ཀྱིས་མྱོང་གི་ཡོད་རེད། ཁོ་མྱོང་ཡག་གི་བྱ་བ་ཅིག་བྱེད་ཀྱི་རེད་དེ་ནི་དེ་བྱེད་ལས་དེ་རུ་སྟོབས་ཅིག་མ་རེད། གཞན་སྟོབས་རེད། སེམས་བྱུང་ག་རེ་ཟེར་དེ། དེ་གི་ཉམས་སུ་མྱོང་ཡག་གི་བྱེད་ལས་ངོ་མ་ཡོད་ས་དེ་ག་འདི་ཆགས་བསྡད་ཡོད་རེད་ཟེར་ན་ཚོར་བ་ལ་ཆགས་བསྡད་ཡོད་རེད། བྱས་ཙང་ཚོར་བའི་མྱོང་བ་དེ་གི་སྟོབས་ཀྱིས། གཙོ་སེམས་དེ་གིས་མྱོང་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་སེམས་བྱུང་51ཡོངས་རྫོགས་ཀྱི་མཚན་ཉིད་བཞག་འོང་དུས་སྐད་ཆ་ཞིག་འདུག་རེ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 ་མགོ་ལ་རུ་སྟོབས་རུ་སྟོབས་རུ་སྟོབས་ཟེར་ཡ་དེ་ཡོད་རེད། དེ་རྒྱག་དགོས་ཡ་གནད་འགག་དེ་དེ་རེད། དེ་འདྲ་ཡིན་ཙང་སོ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 ་ལ་ད་ཚོར་བ་འདྲ་བོ་ཅིག་ནི་ཉམས་སུ་མྱོང་བ་འདུག་བ། དེ་མ་ཡིན་པའི་གི་ད་སེམས་བྱུང་51ཡོངས་རྫོགས་ལ་སོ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 ་གི་དཔེ་རུ་སྟོབས་ཀྱི་བྱེད་ལས་མ་འདྲ་བ་མ་འདྲ་བ་ཡོད་རེད། དེ་འདྲ་ཡིན་ཙང་གཞི་མ་བྱེ་བྲག་པ་ཅིག་ངོ་ལ་མ་བང་འོང་དུས་སྐབས་ལ་རུ་ཏོག་གི་རུ་ཏོག་གི་བྱེད་ལས། བྱ་བ་བྱེད་ཐུབ་བྱེད་ལས་མི་འདྲ་བ་མི་འདྲ་བ་ཡོད་ངེས་དེ་འདྲ་ཅིག་ལ་ཟེར་རྒྱུ་བྱའོ་ད། ད་དེ་བརྒྱ་སྟོང་ཁྲི་འབུམ་ག་ཚད་རག་སོང་ན་ཟེར་རྒྱུ་རེད། ཡ་ད་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། དེ་ནས་ད་ང་ཚོ་ད་རེས་ནས་འགོ་བཙུགས་ཏེ་སེམས་ཟེར་རྒྱུ་སྐོར་དེ་ཨ་ནི་ཞུ་ཆོག་གི་རེད། ཨ་ནི་ག་ལེ་བྱས་ནས་སླེབས་ཡོང་གི་རེད། ཨ་ནི་རྣམ་པ་ཚོ་ཐུགས་བདེ་པོ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་ངས་ད་གིན་སྔོན་ལ་བཤད་བཞག་འགྲོ་སྐད་ཆ་དེ་གི་དེ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གྱིས། དེ་འདྲས་བྱས་ན་སོ་སོ་གི་སློབ་གཉེར་བྱེད་ཡག་གི་ཁ་ཕྱོགས་དེ་ཡག་པོ་ཤེས་ཀྱི་རེད། འོ་དེ་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་རྒན་བཀྲ་ཤིས་བསྟན་འགྲུབ་སྐུ་ཉིད་སུ་ཐུགས་རྗེ་ཆེ། ད་ང་ཚོ་དེ་རིང་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན་ད།